ཨ་ཡོད་དེ་ནའི། འོ་རེད། ངས་མི་ཤེས་ཤིང་། ད་ལྟ་ཁྱེད་ཚོ་འཇར་མན་རང་ལ་ཡོད་མཁན་འདི་འདི་ལག་པ་སྐྱོང་དང་། འོ་འདི་ཚོ་ཡ། འདུག་སེ། ད་སུད་སི་ནས་ཡོང་བ་ལག་པ་སྐྱོང་དང་། འོ། ད་དེ་ནས་སྦེལ་ཇམ། ད་དེ་ནས་ནི་བས་ད་ཧོ་ལན། ཧོ་ལན་ནས་ཡོང་བ་ཡོད་པས། འོ་འདི་ཆ་ཡ། ད། ཨོ་ཧྥ་རན་སི་ནས་ག་ཚོད་ཡོད། འོ་འདི་རིན་པོ་ཆེ། འོ་འདི་ཆ་ཡ། ཡ་ད་དེ་རིང་། ཡ་ད་ཅིག་ད་མི་མང་ཐུག་ཡ་ད་ཅིག་སྐད་ཆ་བརྒྱུད་དེ། ཨ་ནི། དེའི་དུས་ཚོད་དེ་ཁྱེད་རང་ཚོ་ཨ་ནི་བོད་རིགས་ཀྱང་ས་ཁུལ་ཁག་ཁ་ཤས་ནས་ད་དེ་འདྲའི་འདུག་ཡོང་བྱས་འདུག་ས་རེད། ཨ་ནི་ཁྱེད་རང་ཚོ་དེ་ད་འགྲོ་སོང་བཏང་ནས་ཡོང་དགོས་རེད། ཡིན་ནའི་དཔེ་དགའ་བཞིན་སྤྲོ་བཞིན་དུ་ཨ་ནི་དེ་འདུས་བྱས་འདུག་ས་རེད། ཨ་ནི་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་དུང་དངོས་གནས་ང་རང་ཚོ་བོད་མི་རིགས་ཀྱི་ཨ་ནི་ལ་རྒྱ་ཞེན་ཁོག་ད་ག་ནང་བཞིན་གྱི་ད་དད་པ་དང་འདུན་པ་གཡོ་མེད་པའི་ཐོག་ནས་ད་དེར་དེ་ཡོང་བ་རེད་ལ། དུས་རྒྱུན་ལྡན་ནས་བོད་པ་ཡིན་བསམ་པའི་འདུ་ཤེས་ཅིག་འཁྱེར་བྱས། ལུས་པོ་ས་གནས་ག་པར་ཡོད་ན་ཡང་བསམ་བློ་དེ་ང་བོད་པ་ཡིན་བསམ་པའི་འདུ་ཤེས་ང་ཚོ་བོད་རིགས་ཚང་མ་ལ་གཅིག་གྱུར་འཁྱེར་བྱས་བསྡད་ཀྱི་ཡོད་རེད། ཨ་ནི་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་ཏེ། དངོས་གནས་ད་ཅིག་ཐ་ན་ཨ་ནི་བོད་སོ་སོ་སྲོག་ལས་ད་སོ་སོ་རང་དབང་མེད་པའི་བཟོ་འདྲ་ཅིག་གི་དཀའ་ངལ་ཆེན་པོ་ཞིག་བསྡད་ཀྱི་ཡོད་རེད། ཡིན་ནའི་བོད་མི་རིགས་ཀྱི་ལ་རྒྱ་ཞེན་ཁོག་གཡོ་བ་མེད་པ་ཞིག་བསྡད་བསྡད་པ་ཞིག་རེད་འདུག་ག་ང་དེ་འདྲ་དྲན་ཡོང་གི་རེད། 59ལོ་ལ་ཡ། དེ་ད་ངས་ལ་56ནས་ཁམས་ཁུལ་ནས་ཡ་ཟང་ཟིང་ཡིན་དེ་བྱུང་། ངོ་ལོག་རྒྱག་ཡ་དེ་བྱུང་། དེ་ནས་ནི་57ལོ་ལ་ཡ་ཨེ་ནི་མདོ་སྨད་ཨ་མདོ་ཁུལ་ལ་བྱས། དེ་ནས་ནི་ད་57 58དེ་ནས་ཡང་ཨེ་ནི་དབུས་གཙང་ཁུལ་ལ་ཡ་ཟང་ཟིང་ཆགས་བྱས། ཨེ་ནི་59ལོ་ཡ་ད་ག་ད་སྔོན་ལ་དེའི་གོང་ནས་མདོ་སྟོད་སྨད་ཀྱི་ས་ཁུལ་ལ་དྲག་གནོན་ཧ་ལས་པ་བྱས་པ་རེད། དེ་ནས་59ལོ་ལ་ཡ་ད་ལྷ་ས་གི་དྲག་གནོན་ད་ཧ་ལས་པ་བྱས་པ་རེད། དེ་དུས་ཕལ་ཆེར་རྒྱ་མི་ཡང་ད་དམག་དཔོན་དེ་འདྲ་ཁ་ཤས་ཀྱི་བསམ་བློའི་ནང་ལ་ཧ་ལམ་ད་དྲག་གནོན་བྱས་བྱས་ད་བོད་མི་རིགས་ཀྱི་སེམས་ཤུགས་དེ་རྩ་མེད་བཟོས་ཡིན་བསམ་པ་དེ་འདྲ་ཞིག་ཕལ་ཆེར་ཚོད་དཔག་བྱས་ཡོད་ཀྱི་རེད། དེ་དུས་རྒྱ་མི་དཔོན་པོ་ཚོའི་ནང་ལོགས་ལ་ཡ་ད་59ནས་ཅིག་གི་ལོ་ཨ་ནི་55གྲངས་ཕྱིན་པའི་གཞུག་གུ་བོད་པའི་གནས་ཚུལ་དེ་འདྲ་ཞིག་བསྡད་ཀྱི་རེད་བསམ་པ་ཕལ་ཆེར་ཚོད་དཔག་བྱས་ཡོད་མ་རེད། ད་ལོ་60ལྷག་ཕྱིན་པ་རེད། དེའི་རིང་དེ་བོད་པའི་སེམས་ཤུགས་ཨ་ནི་གཙོ་ཆེ་ཤོས་ང་ཚོ་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་ཏེ། ད་ང་ཚོ་བོད་ཀྱི་དོན་གྱི་བདག་པོ་ལྟ་བུ་རེད། ངས་རྟག་པར་འདི་བཤད་བསྡད་ཀྱི་ཡོད། བོད་ནས་ཅིག་གཉེན་འཕྲད་དང་དེ་འདྲ་ལ་ཡོང་བསྡད་མཁན་དེ་ཚོ་ཐུག་པའི་སྐབས་སུ་ངས་རྟག་པར་ཟེར་ཁྱེད་རང་ཚོ་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་ཏེ་ང་ཚོ་བོད་ཀྱི་དོན་གྱི་བདག་པོ་རེད་ད། ཨ་ནི་ཁོ་ཚོ་དེ་རྒྱ་གར་ལ་ཡོང་བསྡད་པ་ཁོ་ཚོ་རེད། ད་རྒྱ་ཆེ་དོན་གྱི་བདག་པོའི་ཆ་ཤས་ཤིག་ཆགས་བསྡད་པ་རེད། བྱས་ནས་ང་ཚོ་བོད་མི་བཙན་བྱོལ་བ་བྱས་ནས་ཡོད་པ་དེ་ཡིན་ཏེ་ཅིག་སེམས་ཤུགས་སྙིང་སྟོབས་འདུག་སྡོད་ཡག་དེ། བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་ཏེ་དངོས་གནས་དྲང་གནས་ཀྱི་ཧ་ལས་པའི་ད་སེམས་ཤུགས་དང་སྙིང་སྟོབས་ཁྱེར་ནས་བསྡད་པ་ཡིན་དུས་ང་ཚོ་དེ་བཙན་བྱོལ་བ་བྱས་ནས་ཡོད་པའི་ཁ་ཐུག་ལ་ཡང་སྤོབས་པ་བྱས་བྱས་ད་བསྡད་ཆོག་ཡག་ཅིག་ཡོང་གི་འདུག་བ། བྱས་ཙང་གང་ལྟར་ང་རང་ཚོ་བོད་པ་གཙོ་ཆེ་གཞིས་ལུས་རྒྱ་ཆེ་མི་མང་རེད། ཨ་ནི་ཡང་སྒོས་ང་རང་ཚོ་བོད་མི་བཙན་བྱོལ་ད་མང་ཤོས་ད་རྒྱ་གར་ལ་ཡོད་རེད། ཨ་ནི་དེ་ནས་ད་སུད་སི་ལན་རེད། ད་བྷི་རི་ཀེ་ས་སྦེལ་ཇམ་རེད། ཨ་ནི་ཨ་མི་རི་ཀ་རེད། ཁེ་ན་ཌ་རེད། ཨོ་སི་ཀྲེ་ལི་ཡ་རེད། ད་དེ་འདྲ་གི་ག་ད་ཡུལ་གྲུ་མང་པོའི་ནང་ལོགས་ལ་བོད་མི་ད་མང་ཉུང་ལ་མ་ལྟོས་པའི་ཕྲན་བུ་ཕྲན་བུ་ད་ཡོད་རེད་པ་ཞིག་རེད། དེའི་ཚང་མ་ལོག་དངོས་གནས་ཅིག་བོད་རྒྱ་ཆེ་མི་མང་གི་ཚབ་བྱེད་མཁན་ཞིག་ཕལ་ཆེར་བྱས་ཡོད་རེད། ཞེ་དྲག་ཡག་པོ་རེད་ཤག་བྱས་ཙང་དེར་དེ་འདུས་པའི་བོད་མི་ཚོ་ཚང་མ་ལོག་ལ་ཡ་ཕལ་ཆེར་ངས་བོད་རྒྱ་ཆེ་མི་མང་གི་ཚབ་བྱས་ནས་ཁྱེད་རང་ཚང་མ་ལོག་ཧུར་ཐག་བྱེད་ཀྱི་ཐུགས་རྗེ་ཆེ་ཟེར་ནས་ང་ཟེར་སྙིང་འདོད་བྱུང་། ད་ང་ཚོ་ཐོག་མ་ཨ་ནི་རྒྱ་གར་ལ་འབྱོར། ཨ་ནི་བོད་མི་མང་པོ་ཅིག་ད་བོད་མི་ཁྲི་ཕྲག་ཁ་ཤས་ཤིག་མེ་སོ་མར་ལ་འབྱོར། ཨ་ནི་འདུག་ཟེར་བའི་ཁ་ཐུག་ལ་ཡ་ཧ་ལམ་ང་ཚོ་ད་ངོ་ཤེས་པ་གནམ་དང་ས་མ་གཏོགས་མེད་པའི་བཟོ་ཅིག་རེད། ད་ག་འདྲ་བྱས་ཡོང་བསམ་པ་ཅིག་ཨ་ནི་རིམ་པས་རིམ་པས་ཀྱི་གཙོ་ཆེན་རྒྱ་གར་གཞུང་གི་རྒྱབ་སྐྱོར་རོགས་རམ། ཨ་ནི་ད་ག་ནང་བཞིན་གྱི་ཅིག་རོགས་རམ་ཚོགས་པ་དེ་འདྲ་གིས་ད་རྒྱབ་སྐྱོར་བྱས། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ང་རང་ཚོ་སྔོན་ལ་རྒྱ་གར་ནང་ལོགས་ལ་ཅིག་གཞིས་ཆགས་ཁག་དེ་དེ་ཚུགས། ཨ་ནི་སློབ་གྲྭ་ཁག་དེ་དེ་ཚུགས། ཨ་ནི་ཆོས་སྒར་དང་པོ་མེ་སོ་མ་རི་ལ་ཡ་རྒྱ་གར་གཞུང་གི་འཆར་གཞིའི་ནང་ལ་མི་300ཐམ་པ་རེད། ཨ་ནི་འདི་ནས་ཉུང་དྲགས་བཟོས་ཤག་མི་1500ཅིག་བོད་ཀྱི་བཞུགས་ས་བྱུང་ཡག་པོ་འདུག་ཟེར་ནས་ཨ་ནི་གཞུག་གུ་1500རྩིས་འདུག་ས་རེད། རེད་དེ་ཕ་གི་འབབ་སའི་ས་གནས་དེ་ཨ་ནི་ཅིག་མཁའ་རླུང་བཙོག་པ། ཅིག་འགྲིམ་འགྲུལ་བདེ་པོ་མེད་པ་ཡིན་དུས་ཙང་ནས་བཟའ་བཅའི་རིགས་དེ་དེ་སོས་པ་སོས་པ་མེད་པ་བྱས་ཅིག་རྙིང་པ་ཆགས་དེ་འདྲ་གི་ཐོག་ནས་གློ་ནད་ན་མཁན་ཞེ་པོ་ཅིག་མང་པོ་བྱུང་སོང་། འདུག་ཟེར་ནས་ཨ་ནི་གཞིས་ཆགས་ཁག་ནང་ལོགས་ལ་ད་སྤོ་ཡག་ཞིག་འདུག་བྱས་པ་རེད། ཅེས་མདོ་དོན་ཡང་སྙིང་རིམ་པས་རིམ་པས་རིམ་པས་ང་རང་ཚོ་བོད་མི་ད་བཙན་བྱོལ་བ་དེ་གི་དེ་ཕ་གི་ཅིག་སོ་སོའི་འཕྲལ་སེལ་གྱི་ཅིག་ལྟོ་གོས་ཙམ་མ་ཡིན་པའི་བོད་མི་རིགས་ཅིག་མཚོན་མཁན་ཅིག་གི་ད་སྤྱི་ཚོགས་ཅིག་འདུག་ཆགས་བྱས། ཨ་ནི་ཆོས་དང་རིག་གཞུང་དེ་དེ་ད་ང་ཚོ་བདག་པོ་རྒྱབ་བྱས་གནས་སྟངས་འདུག་སེ་རེད། དེ་ནས་རིམ་པས་རིམ་པས་ཀྱི་73ལོ་ལ་ང་ཡུ་རོབ་སླེབས་པ་རེད། ལྟ་སྐོར་བྱས། དེ་ནས་79ལོ་ལ་ཨུ་རུ་སུ་བྱས། དེ་ནས་ལོ་གཅིག་ནང་ལ་ཨ་མི་རི་ཀ་བྱས། དེ་དེ་ཅིག་སླེབས། རྒྱ་གར་བསྡད་པའི་རིང་ལ་ཅིག་ད་མི་མང་པོ་ངས་ཐུག་གི་ཡོད་རེད། ཅིག་ལུང་པའི་ནང་པའི་ལུང་པ་ནང་པའི་ཡུལ་གྲུ་ཁག་མང་པོ་ཅིག་ནས་མི་སྣ་དེ་འདྲའི་ཨ་ནི་ཅིག་ཆོས་པ་མཁས་དབང་དེ་འདྲ་ངས་མང་པོ་ཐུག་གི་ཡོད་རེད། ཨ་ནི་ནུབ་ཕྱོགས་ནས་ཚན་རིག་པ་མང་པོ་ངས་ཐུག་ཡོད་རེད། འདུག་ཟེར་ནས་ཕྱོགས་བསྡོམས་ཤིག་རྒྱབ་ཡོང་དུས་ཙང་ནས་ཨོ་ང་ཚོ་བོད་པས་ མཁན་ཆེན་ཞི་བ་འཚོས་རྩིས་སྤྲོད་གནང་པའི་དཔལ་ནཱ་ལེནྡྲའི་རིག་པའི་གནས་ལྔ། ད་རིག་གནས་ཆེ་བ་ལྔ་ཟེར་དུ་ཐུག་རེད། འོ་ད་རྩིས་སྤྲོད་གནང་བཞག་པ་དེའི་དེ། ང་ཚོ་བོད་པའི་མེས་པོ་དེའི་དེ་གི་མི་རབས་ནས་མི་རབས་དངོས་གནས་དྲང་གནས་ཀྱི་བདག་པོ་རྒྱབ་ཡ་ཧ་ལས་པ་རྒྱབ་བྱས། ས་དེ་འདྲའི་གི་ད་དཔལ་ནཱ་ལེནྡྲའི་མཁས་དབང་ཚོའི་ཅིག་ཤེས་ཡོན་ཟེར་ནས་མི་འདུག་དགོངས་པ་ཅིག་གླེགས་བམ་ལ་བཀོད་ནས་ཡོད་བསྡད་པ་དེ་ཚོ་གྲས་དེ་ད་ང་ཚོས་སློབ་གཉེར་རྒྱབ། ཅིག་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་རེ་ནས་མར་ཨ་ནི་རྒྱ་འགྲེལ། ཨ་ནི་གལ་སྲིད་རྒྱ་འགྲེལ་མེད་ན་བོད་འགྲེལ་དེ་འདྲ་གི་ཐོག་ནས་མར་ད་འགྲེལ་བཤད་རྒྱབ་འདུག་ཟེར་ནས། རྩ་བ་བློ་ལ་ཟིན་ཤོག་དེ་དེ་གི་མར་གོ་བ་ཅིག་ཆགས་པ་བྱས། དེའི་ཐོག་ལ་ཡང་ཨ་ནི། ཕྱོགས་ཀྱི་གླང་པོ་དང་ཆོས་ཀྱི་གྲགས་པའི་ཚད་མའི་གཞུང་འདི་དེ། ད་ང་ཚོ་བོད་ཡིག་ནང་ལ་ཆ་ཚང་འདུག་ག་ཚད་མ། ཆོས་གྲགས་ཀྱི་ཚད་མ་སྡེ་བདུན་ཆ་ཚང་བོད་ཡིག་ནང་ལ་ཡོད་རེད། ཕྱོགས་གླང་གི་ཨ་ནི་ཚད་མ་ཀུན་ལས་བཏུས། རིགས་སྒོ་དེ་དེ་ཡོད་རེད། གང་ལྟར་ནང་པའི་ལུང་པའི་ནང་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་རྒྱ་ནག་ཆགས་བསྡད་ཡོད་རེད། རྒྱ་ནག་གཅིག་པ་རེད། རེད་དེ་ཡིན་ནའི་ཚད་མའི་གཞུང་འདི་ཡིན་དེ་རྒྱ་ཡིག་ནང་ལ་ཕལ་ཆེར་མེད་པའི་བཟོ་ཞིག་འདུག་ཕྱོགས་གླང་གི་རིགས་སྒོ་ཚིགས་བཅད་ཅིག་དང་ཚིག་ལྷུག་བྱས་ནས་དེ་ཚིག་ལྷུག་དེ་ཡོད་པའི་བཟོ་ཞིག་བཤད་ཀྱི། འོ་ད་བཤད་ཡག་ན་མི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་མཁན་ཆེན་ཞི་བ་འཚོ་རང་ཡིན། དེ་མ་ནས་ཚད་མའི་གཞུང་ཚང་མ་ཨ་ནི་ག་ས་དེ་ཚད་ཆེན་གཞུང་འདི་མཛད་བྱས་ཞེ་པོ་ཅིག་རེད་ཤག་ཨ་ནི་དེ་ཁོང་གི་སྲས་ཀྱི་ཐུ་བོ་སློབ་དཔོན་ཀ་མ་ལ་ཤཱི་ལས་ཨ་ནི་ཚད་ཆེན་གྱི་འགྲེལ་པ་པོ་ཏི་གཉིས་ཤིག་འདུག་ག་ཞེ་དྲག་ཡག་པོ་རེད་ཤག་ང་དེ་ཚོའི་གྲས་བོད་ཡིག་ནང་ལ་ཡོད་པ་བྱས། མི་མཁན་ཆེན་ཞི་བ་འཚོ་རང་ཉིད་ད་ཚད་མ་བ་ཚད་མའི་གཞུང་མཁས་པ་ཡིན་དུས་ཙང་ནས་ཁོ་རང་གི་ལེགས་བཤད་བརྩམས་ཡོད་རེད། ད་ག་ནང་བཞིན་དབུ་མའི་ལྟ་བའི་སྐོར་ལ་དབུ་མ་རྒྱན་མཛད་ནས་འདུག་སེ་ཡོད་རེད། སློབ་དཔོན་ཀ་མ་ལ་ཤཱི་ལས་དབུ་མ་སྣང་བ་མཛད་ནས་ཡོད་རེད། འོ་ད་ག་ད་ང་ཚོ་བོད་ཀྱི་དགེ་རྒན་ད་ཁོ་ན་གཉིས་པོ་འདི་གི་ག་ད་ལྟ་བ་ལ་མཁས་པ། ཚད་མའི་གཞུང་ལ་མཁས་པ། དེ་འདྲ་ཞིག་ཆགས་པ་ཡིན་དུས་ཙང་ནས་ང་ཚོ་བོད་པ་ཚོའི་དགེ་རྒན་ཁོ་ན་གཉིས་ཀྱིས་སློབ་སྟོན་བྱས་བྱས་པ་ད་ག་རང་ཏག་ཏག་ང་ཚོས་ད་མི་རབས་ནས་མི་རབས་རྒྱུན་འཛིན་བྱས་པའི་བཟོ་ཞིག་འདུག་ག་ང་ཚོ་བོད་ལ་ཡ་ཅིག་ཨེ་ནི་ད་བསྟན་པ་སྔ་དར་གྱི་དུས་ད་མ་གཞི་ད་བསྟན་པ་སྔ་དར་གྱི་མཁས་པ་དེ་འདྲ་གིས་ཕལ་ཆེར་ཚད་མའི་གཞུང་ཅིག་གཟིགས་ཡོད་ཀྱི་རེད། ཨེ་ནི་བསྟན་པ་ཕྱི་དར་གྱི་པཎྜི་ཏ་ས་པཎ་ཀུན་དགའ་རྒྱལ་མཚན་གྱིས་རིགས་གཏེར་མཛད། དེ་ནས་འདིའི་གཞུག་གུ་ཨེ་ནི་ད་ཕྱྭ་པ་ཡབ་སྲས་ཀྱི་ཚད་མའི་གཞུང་བསྡུས་གྲྭའི་འགྲོ་སྟངས་དང་ཨེ་ནི་རྟགས་གསལ་གཏོང་ཡག་དེ་ཚོ་བྱས་ཏེ། ཅིག་ཁ་ཤས་ད་ཕལ་ཆེར་ཅིག་གསར་གཏོད་བྱས་པ་དེ་འདྲ་མེད་འགྲོ། བྱས་ནས་གང་ལྟར་ཡང་ནི་དངོས་གནས་ཅིག་དཔལ་ནཱ་ལེནྡྲའི་ཨེ་ནི་མཁས་པའི་དབང་པོ་ཚོ་ལ་འགྲན་བཟོད་པ་རུ་ཅིག་ད་མཁས་པ་མང་པོ་ད་བོད་ནས་ཐོན་ཡོད་རེད། ས་དེ་འདྲ་ཡིན་དུས་ཙང་མི་སྔ་མ་ལོ་རྒྱུས་ཅིག་ད་ལྟ་རྗེ་རིན་པོ་ཆེ་གིས་དྲང་ངེས་ལེགས་བཤད་སྙིང་པོ་ཧིན་དི་ནང་བསྒྱུར་རེད། ཏྲི་པ་ཏི་ཟེར་ཁོང་མཁས་པ་ཆེན་པོ་ལེགས་སྦྱར་མཁས་པ་ཆེན་པོ་ཞིག་རེད། བྱས་ནས་ཁོང་གིས་ཨ་ད་ལེགས་བཤད་སྙིང་པོ་ཧིན་དི་ནང་ལ་བསྒྱུར། བྱས་ཁོང་ད་ལེགས་བཤད་སྙིང་པོ་ད་ཧིན་དི་ནང་ལ་བསྒྱུར་ཡིན་ཙང་རྒྱུས་ཡོད་རེད་བ། ངས་ཁོང་ལ་སྐད་ཆ་དྲིས་ཡིན། ང་གཉིས་ངོ་ཡག་པོ་ཆ་ཤེས་ཀྱི། བྱས་ནས་ཨ་ནི་ཁྱེད་རང་གིས་ད་ལེགས་བཤད་སྙིང་པོ་ཨ་ནི་རྒྱ་ཡིག་ག་ས་ཧིན་དི་ནང་ལ་བསྒྱུར་རེད། ཁྱེད་རང་གིས་འདུག་སེ་བལྟས་ན་ལེགས་བཤད་སྙིང་པོ་བརྩམས་མཁན་གྱི་བོད་ཀྱི་མཁས་པ་དེ་ནཱ་ལེནྡྲའི་མཁས་པའི་གྲས་ལ་ཚུད་པ་འདུག་ཚུད་པ་མི་འདུག་ངས་སྐད་ཆ་དྲིས། ཁོང་གིས་འོ་ད་ནཱ་ལེནྡྲའི་མཁས་པའི་གྲས་ལ་ཚུད་པ་ཙམ་དུ་མ་ཟད་པའི་མཁས་པའི་ཡང་རྩེ་ཆགས་པ་དེ་འདྲ་ཟེར། དངོས་གནས་རེད། ད་དེ་བོད་ཀྱི་མཁས་པ་དངོས་གནས་རིས་སུ་མ་ཆད་པའི་ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ད་བྱུང་བསྡད་ཡོད་རེད། ས་ད་དེ་ཡི་རིགས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དུས་ད་ལྟ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཆ་ཚང་བ་ཅིག་དངོས་གནས་ཅིག་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་མཁན་བོད་པ་གཅིག་པོ་མ་གཏོགས་ཡོད་མ་རེད། གཞི་ནས་ང་རའི་བསམ་ན་ཡ། གཅིག་སྤོབས་པ་སླེབས། གཅིག་ཚན་རིག་པ་དེ་འདྲ་ཐུག་ཨ་ནི་ནང་པའི་མཁས་དབང་དེ་འདྲ་དང་གཅིག་གི་དེ་འོ་དེ་འདྲ་ཉམས་ལེན་པ་དེ་འདྲ་ཐུག་ཅིག་བྱེད་པའི་ཁ་ཐུག་ལ་ཡ། ང་ཚོ་བོད་པས་ད་ལྟ་བར་དུ་བདག་པོ་རྒྱབ་བཞིན་པ་དེ་ཡིན་དུས་དངོས་གནས་གཅིག་པའི་རིན་ཐང་ཆེན་པོ་ཆགས་བསྡད་ཡ་ཅིག་མཐོང་ཡོང་འདུག་བ། བྱས་ཙང་དེ་འདྲ་ཡིན་དུས། ད་ང་ཚོ་བཙན་བྱོལ་བ་ཆགས་ནས་ཐོག་མར་ཅིག་ང་ཚོས་ཅིག་ཆོས་དང་རིག་གཞུང་ད་དེ་བདག་པོ་རྒྱག་ཡག་གི་བསམ་བློའི་རིམ་པ་རུ་ཁོ་ནས་ཡར་བརྒལ་ནས། ད་འཛམ་བུ་གླིང་སྤྱི་དང་བྱེ་བྲག་ཏུ་ནང་པའི་ཡུལ་གྲུ་ཁག་ལ་ང་ཚོ་ག་ཚོད་ཅིག་གིས་ད་ཞབས་འདེགས་སྒྲུབ་ཐུབ་ཡག་ཡོད་མེད། ད་གཞི་ནས་བསམ་བློའི་ནང་ལ་སྤོབས་པ་རུ་ཅིག་སླེབས། དེ་འདྲའི་གི་ད་བསམ་བློ་ཞིག་བློར་སླེབས་ཡོང་འདུག་བ། བྱས་ཙང་ཀ་བར་སྐབས་ད་ལྟ་ང་ཚོ་གདན་ས་ཁག་ནང་ལ་ཡ་ཨེ་ནི་ཅིག་དབྱིན་ཇི་བསླབ་ཡག་དང་། དབྱིན་ཇི་སྐད་བསླབ་ཡག་དང་། ཨེ་ནི་རྒྱ་ཡིག་བསླབ་ཡག་ཨེ་ནི་ཧིན་དི་བསླབ་ཡག་དེ་འདྲའི་ང་ཚོ་ད་ཅིག་འཆར་གཞི་རུ་བཀོད་བྱས། དེ་འདྲའི་གི་ཐོག་ནས་ག་ལ་གང་འཚམ་གྲུབ་འབྲས་ཐོན་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་གདན་ས་ཚོ་ནང་ལོགས་ལ་ཡང་ཚན་རིག་སློབ་སྦྱོང་བྱེད་ཡག་ཅིག་འགོ་བཙུགས་ནས་ག་ལ་གང་འཚམ་བྱུང་ཡོད་རེད། ད་ཟླ་ཉིན་ང་ཚོ་མ་གི་རྒྱ་གར་ལྷོ་ཕྱོགས་ལ་ཡང་ཨ་ནི་Mind Life སྲོག་དང་སེམས་ཀྱི་ཚོགས་འདུ་ཅིག་མ་གི་རྒྱ་གར་ལྷོ་ཕྱོགས་ལ་ཡང་མ་གི་ཚོགས་པ་རེད། དེ་དུས་ཙ་ནས་ང་ཚོས་ད་ལྟ་དཔེ་ཆ་ཚོའི་ནང་ནས་དབྱིན་ཇི་ཤེས་མཁན། ཚན་རིག་གནས་ཚུལ་ཤེས་མཁན་དེ་འདྲའི་མཉམ་དུ་ལ་ཡང་ཚོགས་བྱས། ཅིག་དངོས་གནས་པའི་ཅིག་གཟི་བརྗིད་ལྡན་པ་ཞིག་བྱུང་། ས་དེ་འདྲ་ཡིན་དུས་རྒྱུ་ཆ་དེ་དེ་ཡོད་རེད། ད་སྐད་ཡིག་ཐོག་ནས་ད་དེ་སྔ་ཡིན་ན་ད་ཅིག་འབྲེལ་བ་བྱེད་མ་ཐུབ་ཞིག་བསྡད་ཡོད་རེད། འདིའི་ཐོག་ལ་ཚན་རིག་གི་རྣམ་གཞག་ག་ལ་གང་འཚམ་ཤེས་ཡོང་དུས་ཙ་ནས་ད་དངོས་གནས་ཚན་རིག་པའི་མཁས་དབང་དེ་འདྲ་མཉམ་དུ་རུག་རུག་བྱས་བསྡད་དུས་ཙ་ནས་དངོས་གནས་ཅིག་ངོ་སོ་ཐོན་པ་རེད་ཅིག་ས་དེ་འདྲ་ཡིན་དུས་ད་ང་ཚོ་རིམ་པ་གཉིས་པ་དེ་ཨེ་ནི་ད་འཛམ་བུ་གླིང་སྤྱི་ལ་ང་ཚོ་ཕན་ཐོགས་ག་ལ་གང་འཚམ་ཅིག་བྱེད་ཐུབ་ཡག་ཡོད་བསྡད་པ་ཅིག་དང་། ད་དེ་འདྲ་ཅིག་ང་ཚོས་ག་སོ་ལས་འགན་དུ་མ་སོང་ནས་ད་འཁྱེར་ཡག་ཡོད་བསྡད་པ་ཅིག་གོ་སྐབས་ཡོད་བསྡད་པ་ཅིག་མཐོང་ཡོང་གི་འདུག་ད་དེ་འདྲ་ཅིག་གནས་སྟངས་འོག་ནས་ཕྱོགས་གཅིག་ལ་རིམ་པ་དང་པོ་དེ། དེ་འདྲའི་གི་ད་གཞུང་རྒྱ་ཆེན་པོ་བརླིང་པོ་དེ་ཡི་དེ་འགྲེལ་བཤད་རྒྱག་ཡ་བོད་ཡིག་རེད། བོད་སྐད་དང་བོད་ཡིག་དེ་རིང་ཁ་སང་དཔལ་ནཱ་ལེནྡྲའི་མཁས་པའི་དབང་པོའི་ཅིག་རིག་པའི་གནས་ལྔ་དེ་ཡི་དེ་ད་ལེགས་སྦྱར་དང་ནི་ཚོ་ག་ག་རེད། ད་ལེགས་སྦྱར་ད་ཡོད་དེ་ཡོད་རེད་བོད་ཡིག་ནང་། བྱས་ནས་གང་ལྟར་གཙོ་བོ་ཚད་མ་རིག་པ་དང་ཨེ་ནི་ནང་དོན་རིག་པ་དང་འོ་ད་དེ་ཚོ་བྱས་ཏེ་ཨེ་ནི་འགྲེལ་བཤད་རྒྱག་ཡ་བོད་ཡིག་དེ་ཡག་ཤོས་རེད་པ། དེ་ཡིག་ནང་ཆ་ཚང་ལབ་ཐུབ་མི་འདུག་བ། བརྡ་རྙིང་པ་རུ་བཞག་ཅིག་གོ་བརྡ་ལ་འཕྲོད་མི་འདུག་བ། ཨེ་ནི་ལེགས་སྦྱར་སྐད་ནི་ད་མཁས་དབང་རེ་ཟུང་རེ་ཟུང་བེད་སྤྱོད་བྱས་པ་དེ་ཡོད་མ་རེད། ད་སྤྱི་ཚོགས་ནང་ལོགས་ལ་བེད་སྤྱོད་བྱེད་བཞིན་པའི་ད་སྐད་ཡིག་ནང་ལ་བོད་ཡིག་གཅིག་པོ་རེད་ཤག་བྱས་ཙང་ནཱ་ལེནྡྲའི་ཆོས་བརྒྱུད་ལ་དོ་སྣང་ཞིག་སླེབས་ཡོང་དུས་ཙང་ནས་ཨེ་ནི་དངོས་གནས་ད་བོད་ཡིག་ནང་ལ་ཡོད་བསྡད་པའི་གཞུང་འདི་ཡི་དེ་ཞེ་པོ་ཅིག་རྩ་ཆེན་པོ་དང་བོད་ཡིག་འདི་རྩ་ཆེན་པོ་ཅིག་མཐོང་ཡོང་གི་འདུག་པ། འདི་ང་ཚོ་བོད་མི་རིགས་ཀྱི་གཟི་བརྗིད་དང་ང་ཚོའི་མེས་པོ་ཚོས་དངོས་གནས་དྲང་གནས་ཀྱི་བྱས་རྗེས་ཆེན་པོ་བཞག་ཤག་ཨེ་ནི་ང་རང་ཚོ་སྤོབས་པ་བྱེད་ཡག་ཅིག་ནང་ཆོས་ཀྱི་ལྟ་གྲུབ་དང་ཚད་མ་རིག་པའི་སྐོར་ལ་འགྲེལ་བཤད་རྒྱག་དགོས་བྱུང་ན་བོད་ཡིག་མ་གཏོགས་མེད་བསྡད་པ་ཅིག་ཆགས་ཡོང་དུས་ཙང་ནས་ང་ཚོ་བོད་ཡིག་ལ་ཡང་གཞི་ནས་མཐོང་ཡག་སླེབས་བསྡད་ཡག་ཅིག་འདི་ཞིག་འདུག་ག་དེ་ང་ཚོ་མི་རིགས་ཀྱི་སྤོབས་པ་རེད། ཨེ་ནི་སྔར་གྱི་ཆོས་རྒྱལ་ཚོ་གོ་རོ་དེ་འདིར་བཞག་ཅིག་དགོངས་པ་ཐག་རིང་པོ་བཞེས་མཁན་ཅིག་ཏན་ཏན་ཆགས་བཞག་དཔེར་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ལ་ཡ་བོད་ཡིག་ཐོན་མི་སམ་བྷོ་ཊས་གསར་དུ་བཟོས་པ་ཡིན་ནའི་འདྲ། ཡར་རྒྱས་བཏང་བའི་འདི་བོན་ལུགས་ཀྱི་ཞང་ཞུང་སྨར་ཡིག་ཟེར་ཞིག་འདུག་པ། ས་དེ་ཡར་རྒྱས་བཏང་བ་རེད་ཟེར་དེ་འདྲའི་གསུང་མཁན་ཡོད་ཀྱི། ད་གང་ལྟར་གང་ཡིན་ནའི་མིན་ནའི་ཨ་ནི་ཆོས་རྒྱལ་སྲོང་བཙན་ཁ་ཐུག་ལ་ཡ་བོད་ཡིག་ད་གསར་དུ་བཟོས་པ་ཡིན་ནའི་འདྲ། ཡར་རྒྱས་བཏང་བ་ཡིན་ནའི་འདྲ་འདུག་བྱུང་བ་རེད། ད་དེ་དུས་གཞན་སྲོང་བཙན་སྒམ་པོའི་རྒྱ་བཟའ་དང་འཁྲུངས་ས་སྐྱོན་ལྷ་ས་གཙུག་ལག་ཁང་གི་ཨ་ནི་ཇོ་བོའི་སྣང་བརྙན་རྩ་ཆེ་ཤོས་བརྩི་ཡག་དེ་རྒྱ་ནག་ནས་ཡར་གདན་འདྲེན་ཞུས་པ་རེད། ང་སྔོན་མ་ཤིས་ངན་སླེབས་པའི་ཁ་ཐུག་ལ་ཡ་མ་གིའི་ནང་པའི་གཙུག་ལག་ཁང་ཞིག་བྱས། དེའི་ནང་ལ་ཡ་བཞུགས་ཁྲི་སྟོང་པ་ཞིག་འདུག་ལྷ་སའི་ཇོ་བོ་དེ་ནས་གདན་འདྲེན་ཞུས་པ་རེད་ཟེར། གསལ་པོ་ཆགས་འདུག་དང་པོ་རྡོ་རྗེ་གདན་ལ་ཡོད་པ་བྱས། རྡོ་རྗེ་གདན་ནས་རྒྱ་ནག་ལ་མར་ཕེབས། རྒྱ་ནག་ནས་ལྷ་ས་ཡ་ཨ་ནི་རྒྱ་བཟའི་ག་ཚོད་ཁོ་རེ་ད་ ཆོས་རྒྱལ་གྱི་རྣམ་པར་ཕུལ་དུས་ཟེར་ནས་དེ་འོ་རྟེན་ལ་ཡང་གནང་ཞུ་བ་ཅིག་རེད་འདུག་བ། བྱས་ནས་འབྲེལ་བ་ཞེ་པོ་ཅིག་ཡོད་རེད་པ། ད་འབྲེལ་བ་ཞེ་པོ་ཅིག་ཡོད་རེད་དེ། བོད་ཡིག་དེ་རྒྱ་གར་ཡིག་ལ་དཔེ་བལྟས་བྱས་མ་གཏོགས་རྒྱ་ཡིག་ལ་དཔེ་བལྟས་མི་འདུག་བ། ཤེས་སོང་བ། ད་དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དུས་རབས་བརྒྱད་པའི་ནང་ལ། ཨ་ནི་ནང་ཆོས་མུ་མཐུད་ནས་ད་ཡར་རྒྱས་གཏོང་ཡག་གི། ད་མདོར་ན་སྡེ་སྣོད་གསུམ་གྱི་དཔེ་བརྗོད་བྱ་སྡེ་སྣོད་གསུམ་གཞུང་ད་ཅིག་བོད་ཡིག་ནང་ལ་བསྒྱུར་ཡག་གི་མཚོན་པའི་དེ་འདྲའི་གི་ཐོག་ནས་ཅིག་ཡར་རྒྱས་ཤུགས་ཆེན་པོ་གཏོང་ཡག་གི་དགོངས་པ་བཞེས་ཡོད་དུས་ཙང་ནས། ད་གཞན་དཔེར་ན་ཀླུ་སྒྲུབ་ཀྱི་རིགས་ཚོགས་དེ་ཚོ་ད་རྩ་བ་ཤེས་རབ་རྒྱ་ཡིག་ནང་བོད་ཡིག་ལ་མ་བསྒྱུར་གོང་ནས་རྒྱ་ཡིག་ནང་ལ་ཡོད་བསྡད་པ་རེད། བྱས་ཙང་ཀ་ཅིག་རྒྱ་ནག་ནས་ཚུར་སློབ་སྦྱོང་གནང་ཡ་དེ་འདྲའི་དགེ་རྒན་གདན་འདྲེན་ཞུས་ནས་སློབ་སྦྱོང་གནང་ཡ་དེ་ཡོང་སྲིད་པ་ཞིག་རེད་པ། ཁྲི་སྲོང་ལྡེ་བཙན་ཁོ་རང་ཕལ་ཆེར་ཨ་མ་ལགས་དེ་རྒྱ་རིགས་ཡིན་པ་ཡོད། བྱས་ནས་འོ་ད་དེ་འདྲ་ཞིག་གནས་སྟངས་འོག་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་སངས་རྒྱས་པའི་ཆོས་དེ་ནཱ་ལེནྡྲ་རང་ནས་ཐད་ཀར་གཏུགས་ཁ་ཐུག་ལ་ནཱ་ལེནྡྲ་ནས་བཞེས་ཡག་ཅིག་གི་དགོངས་པ་བཞེས་ནས། ཨ་ནི་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་བ་རེད། ཨ་ནི་གཞུག་གུ་ལ་ཀ་མ་ལ་ཤཱི་ལ་ཕེབས་ཡོད་རེད། བྱས་ཙང་ང་ཚོའི་མེས་པོ་ཚོའི་བསམ་བློ་འཁོར་ལོ་དེ་རེད་ཤག་ཁ་སོར་ཕུགས་རྒྱང་རིང་པོ་དགོངས་པ་བཞེས་ཡག་ཅིག་ཐད་ཀར་ཆབ་སྲིད་ཀྱི་དགོངས་པ་བཞེས་པ་ཡིན་མིན་དེ་གང་ཤེས་ཏེ། གང་ལྟར་ད་དེ་རིང་ཁ་སང་ཆབ་སྲིད་ཀྱི་ཐོག་ལ་ཁོ་དེ་གནད་འགག་ཆགས་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་བོད་མི་རིགས་འདི་དངོས་གནས་དྲང་གནས་ཀྱི་ད་རླབས་ཆེན་ཏན་ཏན་རེད་ཤག་བྱས་ཙང་ང་རང་ཚོ་བོད་པ་ཚང་མ་ལོ་སོ་སོ་ཡི་གེ་ཅིག་ཡོད་རེད། རེད་བ། ཡི་གེ་ནང་ལོགས་ལ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་དོ་སྣང་གསར་པ་སླེབས་ཡག་གི་ཅིག་གི་སེམས་ཁམས་རིག་པ། ཨོ། འདི་ཚོའི་གྲས་འདི་ད་བོད་ཡིག་ནང་ལ་ཞེ་པོ་བརྗོད་འདོད་ཅིག་ངས་ཚན་རིག་པ་མཉམ་དུ་ལ་ཡ་གོ་བསྡུར་བྱས་འབྲེལ་བ་བྱས་ནས་ལོ་30་ལྷག་ཙམ་ཕྱིན་པ་རེད། ཅིག་འདུག་སེ་འབྲེལ་བ་བྱས་ཡོང་དུས་ཙང་ནས་ངས་ཐོག་མ་ཅིག་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱེད་དགོས་བསམ་ནས་བསམ་བློ་འདི་འཁོར་བ་ནི་ད་ལོ་40་གོང་ལ་རེད། བསམ་བློ་འདི་འཁོར་རེད། ཨ་ནི། ངས་ད་ངོ་ཤེས་པའི་ཨ་མི་རི་ཀའི་མི་དེ་འདྲའི་བོད་ཀྱི་ནང་པ་ཆགས་པ་རེད། དེ་འདྲ་རེད། ངས་བསམ་འཆར་ཅིག་སྐྱེས་ཤིག་ང་དེ་འདྲ་དྲན་གྱི། ཚན་རིག་པ་མཉམ་དུ་འབྲེལ་བ་བྱས་སོང་གོ་གི་ཟེར། བསམ་འཆར་ངའི་བསམ་ཚུལ་དེ་བཤད་ནས་བཤད་དུས་ཙམ་ན་ཁོ་ཚོ་ཁ་ཤས་ཀྱིས་ཨ་ནི། ཨོ་ཚན་རིག་ཟེར་ཡ་དེ་ཆོས་མེད་པ་བཟོ་ཡ་རེད། ཨ་ནི་དེ་ཉེན་ཁ་ཆེན་པོ་འདུག་ང་དེ་བཤད་སོང་། ངའི་བསམ་བློའི་ནང་ལ་ཡ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་ད་གསུངས་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི། ད་གལ་སྲིད་ཚན་རིག་པ་མཉམ་དུ་འབྲེལ་བ་བྱས་ནས་ཅིག་ང་ཚོས་ཅིག་ཡིད་ཆེས་བྱེད་ད་དེ་འདྲའི་ཅིག་ཁོ་བོད་ཀྱི་ཚན་རིག་པའི་ཐོག་ནས་གནོད་པ་མངོན་སུམ་ལ་བོད་ཀྱི་སྟོན་ཡ་ཡོད་པ་ཆགས་པ་ཡིན་ན་དེ་ང་ཚོས་བཞག་བཞག་རྒྱུ་རེད། དཔེར་ན་རིའི་རྒྱལ་པོ་རི་རབ། ཨེ་ནི་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ཟེར་ཡ་དེ་ཡིན་དེ་ང་ཡིད་ཆེས་བྱེད་པ་མ་རེད། ཤེས་སོང་ང་། ང་རི་རབ་ལ་ཡིད་ཆེས་མེད་ཟེར་ན་སྤོ་ལགས་རྨོ་ལགས་མཎྜལ་བསགས་མཁན་ཚོ་ཏོག་ཙམ་མ་བསྡད་འདུག་གས། ཨེ་ནི་ཉི་ཟླ་ལྷུན་པོའི་ཕྱེད་ན་འོང་། ཨེ་ནི། ལྷུན་པོའི་ཕྱེད་ཟེར་ཡོད་རེད། ཨེ་ནི་ལྷུན་པོ་ག་དུས་ཚད་ག་དུས་རེད་ན། ལྷུན་པོ་རིན་ཆེན་གཞི་ཡི་རང་བཞིན། ཆུ་ཡི་ནང་དུ་བརྒྱད་ཁྲི་དང་། ནོར་བུ་དེ་བཞིན་སྟེང་དུ་ཡང་། དཔག་ཚད་དག་ནི་བརྒྱད་ཁྲིའོ། ས་ཆུའི་སྟེང་ལ་ཡང་ཡོད་དེ་བ་དེ་དཔག་ཚད་8་ཁྲི་ཡོད་རེད། དེའི་ཕྱེད་ཟེར་དེ་དཔག་ཚད་4་ཁྲི་རེད། ཉི་མ་དང་ཟླ་བ་མཐོ་དམན་གཅིག་པ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་མངོན་སུམ་ལ་སྙོམས་པ་རེད་བ། ད་ཚན་རིག་ཐོག་ནས་བལྟས་ཡོང་དུས་ཙང་ནས་ཉི་མ་ཧ་ཅང་ཐག་རིང་པོ་རེད། ད་ངས་ཚད་ད་ལྟ་དྲན་གྱི་མི་འདུག་ཞེས་ད་ལྟ་ཚད་ཆགས་ཡོད་རེད། ཟླ་བ་ཞེ་དྲག་ཐག་ཐུང་དུས་རེད། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ང་ཚོ་མངོན་པ་མཛོད་ཀྱི་གཞུང་ནང་ལ་གསུངས་བཞག་པ་དེ་ཚོའི་གྲས་དེ་ད་ང་ཚོ་ཁས་ལེན་ཐུབ་ཡོད་མ་རེད། དེ་སངས་རྒྱས་བསྟན་པ་ལ་གནོད་ཡག་གི་མི་འདུག་བ། སྔན་མ་ནས་ངས་ཀྱིས་ལབ་མྱོང་། སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ལ་ཕེབས་ཡག་དེ། བདེན་བཞི་མི་རྟག་སོགས་16་སྟོན་ཡག་དོན་དག་ཕེབས་པ་རེད་མ་གཏོགས་རི་རབ་འཛམ་བུ་གླིང་ཚད་རྒྱག་ག་ཕེབས་ཡག་མ་རེད། ངས་ཀྱིས་བཤད་དེ། ས་དེ་འདྲ་ཡིན་དུས་ཙང་ནས། སློབ་དཔོན་དབྱིག་གཉེན་ད་དེའི་ཚེ་དེ་དུས་ཕལ་ཆེར་སློབ་དཔོན་དབྱིག་གཉེན་དང་མ་གཞི་དེའི་ཚེ་དེ་དུས་ཀྱི་གཅིག་གི་ནང་པའི་གཞུང་ཚོའི་ནང་ལོགས་ལ་དེའི་ཚེ་དེ་དུས་རྒྱ་གར་ནང་ལ་ཅིག་ཡོངས་སུ་གྲགས་བསྡད་པ་ཅིག་གི་གནས་ཚུལ་ཅིག་འདུག་ཟེར་ནས་གསུངས་བཞག་པ་ཅིག་ཕལ་ཆེར་རེད་ཤག་དཔེར་ན་མངོན་པ་མཛོད་ཀྱི་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ཟེར་ཡ་དེ། མུ་སྟེགས་པའི་གཞུང་ཞིག་ནང་ལོགས་ལ་ཚངས་པས་འཇིག་རྟེན་སྣ་ཚོགས་སྐྱེས་ཟེར་ཡ་ཅིག་གཞན་ཚིག་མ་ཚང་ཧ་ལམ། ལྟ་མུ་སྟེགས་པའི་གཞུང་འདི་གི་ཚིག་དང་ང་ཚོ་མངོན་པ་མཛོད་ཀྱི་ཚིག་ཧ་ལམ་འདྲ་པོ་འདྲ་པོ་ཅིག་འགྲོ་བསྡད་མཁན་ཅིག་ཡོད་ཚོད་འདུག་ས་དེ་འདྲ་ཡིན་དུས་ཙང་ནས་དེའི་ཚེ་དེའི་དུས་ཀྱི་དྲག་རྩོད་ཀྱི་གནས་ཚུལ་ཅིག་གསུངས་བཞག་པ་ཅིག་ཆགས་བསྡད་ཤག་ད་སངས་རྒྱས་ཀྱིས་རང་གི་ད་ལྟ་གྲུབ་ཡིན་ནི་བདེན་བཞི་མི་རྟག་སོགས་16་དང་ད་བྱང་ཕྱོགས་སོ་བདུན་སོགས་པ་འདི་གི་ད་ཆགས་བསྡད་ཀྱི་ཡོད་རེད། དེའི་དུས་རིགས་པས་གནོད་པ་མི་འདུག་ག་ད་ག་ད་ང་བསམ་བློ་འདི་འཁོར་ནས་ཨ་ནི་ད་ཚན་རིག་པ་མཉམ་དུ་འབྲེལ་བ་བྱས་པ་སྐྱོན་ག་གེ་མི་འདུག་བསམ་ནས་ཨ་ནི་ངས་ཚན་རིག་པ་མཉམ་དུ་འབྲེལ་བ་འགོ་བཙུགས་པ་རེད། ད་ལོ་30་ལྷག་ཕྱིན་བྱས་འདས་པའི་ཉམས་མྱོང་ཚོ་ཕྱོགས་བསྡོམས་བྱས་ཡོང་དུས་ང་ཚོ་ནང་པའི་ལྟ་གྲུབ་ལ་ད་རི་རབ་གྱོང་རག་པ་རེད་མ་གཏོགས་གཞན་ནང་པའི་ལྟ་གྲུབ་ལ་ཁྱོན་ནས་གནོད་ཡ་མི་འདུག་ད་Quantum Physics དེ་རིང་ཁ་སང་ཅིག་འཛམ་བུ་གླིང་འདི་སྒང་ལ་དེ་དམིགས་བསལ་དོ་སྣང་བྱེད་ཡ་ཅིག་ལྟ་གྲུབ་ཆགས་བསྡད་པ་རེད། ད་དེའི་ལྟ་གྲུབ་དེ་སངས་རྒྱས་པའི་གཞུང་ནང་ལོགས་ལ་དཔེར་ན་སེམས་ཙམ་པའི་ཕྱི་དོན་འགོག་ཡ་དེ་དང་ཨེ་ནི་ག་ད་དབུ་མ་པའི་མིང་རྐྱང་བཏགས་ཡོད་ཟེར་གསུངས་བཞག་པ་དེ་ཏག་ཏག་དེ་སྒང་འགྲོ་བསྡད་འདུག་བ། དེ་བས་ང་ད་ངོ་ཤེས་པའི་རྒྱ་གར་གྲོགས་པོ་ཅིག་ཡོད། རྒྱ་གར་གྱི་རྡུལ་ཕྲན་མཚོན་ཆ་བཟོ་མཁན་དེ་བཟོ་མཁན་གྲས་རེད། ར་ཇ་ར་མ་ན་ཟེར། ཨོ་ཁོང་གིས་སྔ་མོ་ང་ལབ་མྱོང་། ད་ལོ་དེ་ཁོང་ད་གྲོངས་ཚར་རེད། ཕལ་ཆེར་ལོ་15་20་གོང་ལ་རེད། ཉི་མ་གཅིག་ང་གཉིས་ལྡི་ལི་ལ་ཡ་གཅིག་ཚོགས་འདུ་གཅིག་སར་ཐུག་སོང་ནས་ཨོ་ཁོང་གིས་འདི་ཟེར། Quantum Physics ཟེར་ཡ་དེ་ནུབ་ཕྱོགས་ལུང་པའི་ནང་ལ་དེ་རིག་པ་གསར་པ་ཞིག་བརྩི་གི་ཡོད་རེད། ང་ཚོ་རྒྱ་གར་ནང་ལ་ལོ་2000་གི་གོང་ནས་ལྟ་གྲུབ་དེ་སླེབས་ཚར་ཤག་ཁོང་གི་ཀླུ་སྒྲུབ་ཀྱི་གཞུང་ནང་ལོགས་ལ་ལྟ་གྲུབ་དེ་མཐོང་སོང་ཟེར་ནས་ཁོང་ང་དེ་ཟེར། དེ་བདེན་པ་འདྲ། ས་དེ་འདྲ་ཡིན་དུས་ཙང་ནས་ད་ག་ད་སངས་རྒྱས་པའི་དངོས་གནས་དྲང་གནས་ཀྱི་ད་ལྟ་གྲུབ་མ་བཤད་ཡིན་དུས་ཙང་ནས་དེང་སང་ཅིག་ཚན་རིག་མཁས་པ་དངོས་གནས་ཅིག་བསམ་བློ་ཅིག་ཏོག་བཏང་ཐུབ་མཁན་དེ་ཚོ་དེ་མང་པོ་ཅིག་གིས་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ངོ་ཚ་སྐྱེ་གི་འདུག་བ། ཨེ་ནི་ལྷག་པར་སེམས་ཁམས་རིག་པ་བཤད་པ་ཡིན་ན་ཨེ་ནི། ནུབ་ཕྱོགས་ཀྱི་ད་ཅིག་སེམས་ཁམས་རིག་པ་ཅིག་སའི་ཀོ་ལོ་ཇི་ཟེར་དེ་ད་གཞི་ནས་གསར་པ་ཞིག་རེད། ད་སྤྱིར་རྒྱ་གར་ནང་ལ་ད་མི་ཆོས་བརྒྱུད་རྒྱ་གར་ཆོས་བརྒྱུད་ད་ཕལ་ཆེར་ཚང་མ་ཟེར་ལབ་ཆོག་གི་རེད། ད་ཅིག་ནང་ལ་ཞི་གནས་དང་ལྷག་མཐོང་ཉམས་ལེན་བྱ་གསུང་གི་ཡོད་རེད། ཞི་གནས་དང་ལྷག་མཐོང་གི་ཉམས་ལེན་སྟོན་པའི་ཆོས་བརྒྱུད་ཚོའི་ནང་ལོགས་ལ་ཨེ་ནི་སེམས་ཁམས་རིག་པ་དེ་ཞོར་ལ་སླེབས་པ་རེད། གང་ལྟར་ཞི་གནས་སེམས་རྩེ་གཅིག་པ་སྒོམ་དུས་ཙང་ནས་དེའི་ཅིག་འགལ་རྐྱེན་ཨ་ནི་ཁྲོ་བ་དང་རྒོད་པ་དང་བྱིང་བ་དང་ཟེར་དེ་ཚོ་བྲལ་ཏེ་ཁོ་ངོ་སྤྲོད་བྱས་ཡིན་དུས་ཙང་ནས་བློའི་འགྲོ་སྟངས་དེ་བཤད་ཡོང་གི་འདུག་ཨ་ནི་ད་ག་ནང་བཞིན་གྱི་ལྷག་མཐོང་སོ་སོ་གི་ཤེས་རབ་ཀྱིས་དཔྱད་ནས་ཡིན་དུས་ཙང་ནས་ད་སེམས་ཀྱི་ཅིག་ཤེས་རབ་ཀྱི་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ་ཅིག་དེ་ཚོ་བྲལ་ཏེ་ཁོ་རང་ཤུགས་ཐོན་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་དཔེར་ན་དྲན་པ་ཉེར་བཞག་བཞི་ཞེས་གསུངས་ཡོང་དུས་ཨེ་ནི། དཔེར་ན་འཕགས་ལམ་ཡན་ལག་བརྒྱད་ཟེར་དུས་མར་གསུངས་ཡོང་དུས་ག་ད་སེམས་དང་ཤེས་རབ་ཞིག་འབྲེལ་བ་ཡོད་དུས་ཐོན། ས་དེ་འདྲ་ཡིན་དུས་ཙང་ནས་རྒྱ་གར་གྱི་ཆོས་བརྒྱུད་ཚང་མའི་ནང་མུ་སྟེགས་པ་དང་ནང་པ་ཁྱད་པར་མེད་པ་ཞིག་རེད། རྒྱ་གར་གྱི་ཆོས་ལུགས་ཞི་གནས་དང་ལྷག་མཐོང་གི་ཉམས་ལེན་བཤད་བཞག་པའི་ཆོས་བརྒྱུད་ཚང་མའི་ནང་ལ་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་ཞིབ་ཚགས་པོ་ཐོན་པ་རེད། དེ་དང་ད་འདས་པའི་ལོ་ཡུན་འདིའི་ནང་ལ་ང་ཚོ་ཚན་རིག་པ་མཉམ་དུ་སྐད་ཆ་བཤད་བཤད་དུས་ཙང་ནས་ཅིག་སེམས་ཁམས་རིག་པའི་སྐོར་ང་ཚོས་ཕར་འགྲེལ་བཤད་མི་རྒྱབ་དུས་ཙང་ནས་དམིགས་བསལ་གྱི་དོ་སྣང་བྱེད་ཀྱི་འདུག་བ། ཅིག་སེམས་ཁམས་རིག་པའི་སྐོར་གྱི་ཚན་རིག་པ་ཚོ་ལ་བློ་སྐྱེད་གཞན་དང་མི་འདྲ་ཅིག་ཡོང་བསྡད་ཡག་ཅིག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས། ང་ཚོ་བོད་ལ་དེ་ཡོད་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ད་དེ་ད་དངོས་གནས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་ཤེས་ཡོན་གྱི་ཐོག་ནས་ཅིག་མི་ལ་ཡང་ཕན་ཐོགས་བྱེད་ཐུབ་ཡག་ཅིག་ཆོས་གནས་ཚུལ་ཁག་ཁག་རེད། ནང་དོན་རིག་པའི་ཆོས་སྐོར་ལ་བཤད་པ་ཡིན་ན་ད་ཡང་སོ་སོ་སོའི་ཆོས་བརྒྱུད་མི་འདྲ་ཡོད་རེད། དེ་ཡིན་དུས་གནས་ཚུལ་ཁག་ཁག་རེད། ད་ཚད་མ་རིག་པ་དང་གཅིག་སེམས་ཁམས་རིག་པ་དང་གཉིས་ཨེ་ནི་ལྟ་གྲུབ་ཀྱི་རིགས་དེ་ཚོའི་གྲས་དེ་སྤྱིར་བཏང་གི་ཤེས་ཡོན་གྲས་རེད་བརྩི་ཆོག་གི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པ་ཚོ་སྤོབས་པ་བྱས་རེད་ཤག་ད་སྤོབས་པ་བྱས་ནས་ང་རང་ཚོས་ད་ཅིག་སྤོབས་པ་བྱེད་ཐུབ་ཡག་གི་གཞི་རྩ་དེ་ཚོའི་གྲས་དེ་ང་ཚོ་མང་ཚོགས་ཀྱིས་ཏོག་ཙམ་དོ་སྣང་བྱེད་དགོས་རེད། ཤེས་སོང་ཨ། ཅིག་སངས་རྒྱས་པའི་ད་གཞུང་འོ་ད་ཅིག་རིག་གནས་ཆེ་བ་ལྔ་བཤད་བསྡད་ཡག་གི་ད་གང་ལྟར་ནང་དོན་རིག་པའི་ནང་གི་སེམས་ཁམས་རིག་པ་དེ་གཅིག་བཤད། དེ་ནས་ཚད་མ་རིག་པ་དེ་གཅིག་བཤད། འོ་ད་དེ་ཚོའི་གྲས་དེ་ཨེ་ནི་ལྟ་གྲུབ་སྐོར་དེ་ཚོའི་གྲས། ཡང་ཚོ་མང་ཚོགས་ཀྱི་ཐོག་ལ་དོ་སྣང་བྱེད་ཐུབ་ན། སྔ་མོ་ང་འདི་རྒྱ་གར་ལ་ང་ཚོ་བཙན་བྱོལ་ལ་སླེབས་ནས་ད་ལོ་ཕལ་ཆེར་50་གོང་ལ་རེད། ཨ་ནི་ངས་འདི་ཨ་ནི་དེ་སྔ་ད་ང་ཚོ་བོད་ཀྱི་དགོན་པ་རིགས་གཅིག་འདི་དཔེ་ཆ་ལྟ་གི་ཡོད་མ་རེད་པ། བློ་འཛིན་བྱས་ཆོ་ག་འདོན་བསྡད་པ་མ་གཏོགས་ཞེ་དྲག་གཞུང་སློབ་གཉེར་ཞེ་དྲག་གི་མི་འདུག་ག་ས་དེ་འདྲ་ཡིན་དུས་དང་པོ་དེ་གངས་ཅན་ཕན་བདེ་ལེགས་བཤད་གླིང་རྣམ་རྒྱལ་གྲྭ་ཚང་རྩ་བ་མིའི་དུས་འཁོར་ལྟ་གི་ཡོད་རེད། ཨ་ནི་གསང་བདེ་འཇིགས་གསུམ་ཡོད་རེད། ཨ་ནི་རྒྱུད་སྡེ་ཆུང་ཁག་ཁ་ཤས་ཡོད་རེད། ད་ཨ་ནི་རྐང་ཚུགས་བྱས་ཞེ་པོ་ཅིག་མང་པོ་ཡོད་རེད། རྒྱུག་ཆེན་ཕལ་ཆེར་པོ་ཏི་ཆེན་པོ་གཅིག་གི་ཧ་ལམ་གསུམ་ཆགས་འདུག་བློ་འཛིན་ཞེ་པོ་བྱས་ཡོད་རེད། རེད་དེ་གཞུང་ལྟ་ཡ་ཡོད་མ་རེད། བྱས་ཙང་ད་དེ་རྣམ་རྒྱལ་གྲྭ་ཚང་ད་དཔེ་ཆ་ལྟ་བ་རེད། ངས་འདུག་སེ་འབོད་སྐུལ་བྱས་པ་རེད། དེ་དང་ཆབས་ཅིག་རྒྱུད་པ་རྒྱུད་གྲྭ་སྨད་སྟོད། རྒྱུད་གྲྭ་སྨད་སྟོད་དགེ་བཤེས་ཚོ་གནས་ཚུལ་ཁག་ཁག་རེད། དེ་བསྐྱེད་རིམ་པ་དེ་ཡང་རྒྱུད་གཞུང་གཙོ་བོར་གྱུར་པའི་གསང་བདེ་འཇིགས་གསུམ་དེ་ཚོའི་གྲས་བློ་འཛིན་བྱས་ནས་ཞེ་དྲག་ཡོད་རེད་དེ། ཡིན་ནའི་དཔེ་ཆ་ལྟ་གི་ཡོད་མ་རེད། གཞུང་ཆེན་ལྟ་གི་ཡོད་མ་རེད། ཟེར་ད་གཞུང་ཆེན་ལྟ་བ་རེད། ངས་འདུག་སེ་འབོད་སྐུལ་བྱས་ནས་འོ་ད་རྣམ་རྒྱལ་གྲྭ་ཚང་གིས་ཨ་ནི་འདུག་སེ་བྱས་ནས་ད་གྲུབ་མཐའ་ལྟ་ཡག་ད་ཅིག་ས་ལམ་ལྟ་ཡག་ད་དེ་ཚོའི་གྲས་བྱས་ནས་ད་ཡག་ཐག་ཆོད་ཟེར་བ་རེད། དེ་ནས་ཡིན་ནའི་རྒྱུད་གྲྭ་སྨད་སྟོད་ཀྱི་བསྐྱེད་རིམ་པ་ད་དངོས་གནས་ཤིག་དཔེ་ཆ་ཧུར་ཐག་ཧུར་ཐག་བལྟས་ནས། ད་དགེ་བཤེས་ཚང་ལ་སླེབས་ནས་ཡང་ཐག་ཆོད་འདུག་དེ་དང་ཆབས་ཅིག་བཙུན་མའི་དགོན་པ་ཚོ་ཨ་ནི་དཔེ་ཆ་ལྟ་བ་རེད། ངས་འདུག་སེ་འབོད་སྐུལ་བྱས་ནས་ནི་ངས་བཙུན་མའི་དགོན་པ་ཁག་ཁ་ཤས་ཀྱིས་དངོས་གནས་རང་ད་སློབ་སྦྱོང་ཤུགས་བརྒྱབ་ནས། ད་ན་ནིང་བཙུན་མའི་དགེ་བཤེས་ཐོན་བྱས། ངས་དགེ་བཤེས་མའི་ལག་འཁྱེར་སྤྲད་བྱས་འདུག་སེ་བྱས་ཡོད། བཟོ་ལྟ་དེའི་རིང་ང་ཚོ་སློབ་སྦྱོང་ཐོག་ལ་དོ་སྣང་བྱས་ནས་ཨ་ནི་འབོད་སྐུལ་བྱས་པའི་ད་འབྲས་བུ་དེ་ད་ག་ད་ང་ཚོའི་ཅིག་རབ་བྱུང་ཕོ་མོ་མང་པོ་ཅིག་ད་གཞུང་ཆེན་བལྟས་ནས་སློབ་སྦྱོང་ཚད་ལ་ཡག་ཐག་ཆོད་སླེབས་པ་ཅིག་ཆགས་བསྡད་ཡོད་རེད། ད་མི་སྐྱ་ཕོ་མོ་ཚོའི་ནང་ལོགས་ལ་དེ་འདྲས་ཀྱི་གཞུང་ལྟ་དགོས་འདུག་ཟེར་འབོད་སྐུལ་བྱས་ནས་ད་དེར་སྐྱེ་ས་ཞིག་གི་མི་སྐྱ་ཕོ་མོ་ནང་ལོགས་ལ་དོ་སྣང་བྱས་ཤུགས་ཆེ་རུ་འགྲོ་གི་འདུག་བོད་ལ་ད་ག་ནང་བཞིན་ས་ཆ་ཁ་ཤས་ལ་མི་སྐྱ་ཕོ་མོ་ཚོས་ཞིག་དཔེ་ཆ་ལྟ་ཡ་དེ་འདྲ་བྱས་ནས་དགའ་རབ་ཅིག་ད་དོ་སྣང་སླེབས་ཀྱི་ཡོད་བཟོ་ཞིག་འདུག་ཨེ་ནི་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་དགོན་པ་ཚོས་ཅིག་རིགས་ལམ་བསླབ་ཡག་དང་ཅིག་ཚད་མའི་གཞུང་བསླབ་འདི་འདྲ་བྱས་དགའ་རབ་ཅིག་ཡར་རྒྱས་ཤར་ཕྱིན་ཤག་ས་དེ་འདྲ་ཡིན་དུས་ད་སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག་ཟེར་ནས་སྨོན་ལམ་རྒྱབ་ནས་ཕན་ཡག་ཡོད་མ་རེད། སྐུ་གསུང་ཐུགས་རྟེན་ཆེན་པོ་དེ་འདྲ་བཞེངས་ནས་ཕན་ཐོགས་ཀྱི་ཡོད་མ་རེད། དངོས་གནས་དྲང་གནས་ཀྱི་ད་སངས་རྒྱས་ཀྱི་བསྟན་པ་འཛིན་དགོས་བྱུང་ན་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་བ། སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་ཡོད་རེད། ལུང་གི་བསྟན་པ་དེ་སློབ་སྦྱོང་བྱས་ནས་འཛིན་དགོས་རེད། རྟོགས་པའི་བསྟན་པ་དེ་ཉམས་ལེན་བྱས་ནས་འཛིན་དགོས་རེད། དེ་གཉིས་མ་གཏོགས་གཞན་བསྟན་པ་འཛིན་སྟངས་ཡོད་མ་རེད་ཟེར། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར། ཁོ་ནའི་ཚིག་ཞིག་འདུག་བ། ཁོ་ནའི་ཚིག་དེ་མི་ལྡན་རྣམ་གཅོད་མ་རེད། གཞན་ལྡན་རྣམ་གཅོད་རེད། དེ་མ་གཏོགས་གཞན་ཁྱོན་ནས་མེད་ཟེར་ཐག་བཅད་པ་རེད། གལ་ཆེན་པོ་འདུག་བ། ང་རང་ཚོས་བསྟན་པ་རྒྱས་ཤོག་ཟེར་ཨ་ནི་དགོན་པ་འདྲ་རྒྱབ། ཨ་ནི་ལྷ་འདྲ་ཡར་བཞག་ཨ་ནི་མཆོད་རྫས་རྫིག་པོ་འདྲ་བཟོས། ཨ་ནི་ད་དེ་བསྟན་པའི་ཞབས་འདེགས་ཡིན་པའི་སྐད་ཆ་ད་ཤེས་སོང་བ། ང་ངོ་ཤེས་པ་དེ་ནི་སྔ་མོ་དེ་འདྲ་ཟེར་གྱི་ཡོད། བསྟན་པ་དགོན་པ་ཡིན་ན་བཞེངས་ཀྱི་ཡོད། དགོན་པ་འདི་བཞེངས་ན་བསྟན་པ་ལ་ཞབས་ཕྱི་བྱེད་ཀྱི་ཡོད་ཟེར། ད་དེ་ཞེ་དྲག་ཡོད་མ་རེད། ར་ས་དེ་འདྲ་ཡིན་དུས་ང་ཚོ་མང་ཚོགས་ཀྱིས་ཅིག་ཆོས་ཟེར་ལབ་དུས་ཅིག་ཡིན་སྐུ་གསུང་ཐུགས་རྟེན་རུ་དེ་འདྲ་ད་ཨེ་ནི་བཀའ་འགྱུར་བསྟན་འགྱུར་དེ་ཚོའི་གྲས་དེ་ད་ཅིག་ཆོས་རེད་ཟེར་སོགས་ཅིག་ངོ་ཐོག་ཆོས་ཟེར་འདི་བསླབ་པ་གསུམ་གྱི་ཉམས་ལེན་བྱས་ནས་རྒྱུད་ལ་ཅིག་རྟོགས་པ་སྐྱེ་དགོས་ཡ་དེ་བསམ་བློ་མེད་པ་བྱས། རྒྱུད་ལ་རྟོགས་པ་སྐྱེ་དགོས་ཡ་ཅིག་གི་ཆོས་ཟེར་རྟོགས་པའི་བསྟན་པ་ཟེར་ཅིག་ལ་ངོས་འཛིན་པ་ཡིན་ན། དེ་འདྲས་ཀྱི་ད་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་རྟོགས་པའི་བསྟན་པ་འཛིན་པ་ལ། བསླབ་པ་གསུམ་བརྗོད་བྱ་བྱེད་མཁན་གྱི་སྡེ་སྣོད་གསུམ་ལ་སློབ་སྦྱོང་བྱས་ནས་ཤེས་དགོས་རེད་མ་གཏོགས། སྡེ་སྣོད་གསུམ་ལ་སློབ་སྦྱོང་ཁྱོན་ནས་མ་བྱས་པར་བསླབ་པ་གསུམ་གྱི་ཉམས་ལེན་ཡོང་ས་དེ་ཁྱོན་ནས་ཡོང་ཡ་མ་རེད། ཤེས་སོང་། ས་ད་འདི། ང་ཚོ་ནང་པའི་ཡུལ་གྲུ་མང་པོ་ཅིག་གི་སྔ་མོ་ངས་ཨ་ད་ངོ་ཤེས་པའི་རིས་མེད་ཀྱི་བླ་མ་ཅིག་ཡོད། བླ་མ་ཞེ་དྲག་ཡག་པོ་རེད། ང་གཉིས་པའི་ངོ་ཤེས་པ་དཔེ་ནང་ས་ཞེ་དྲག་ཡག་པོ་ཡིན། འོ་ཙེ་ཁོང་གིས་འདི་གསུང་གི་ཡོད། ང་ཚོ་རིས་མེད་ཀྱི་ནང་པ་ཚང་མ་ལོག་གི་ཤེས་རབ་སྙིང་པོ་སྟོན་གྱི་རེད། དེ་ནི་དོན་དག་ནི་ཤེས་ཀྱི་མི་འདུག་ཨོ་དེ་འདྲ་གསུང་གི་ཁོང་། ཨེ་ནི་ངས་ཏོག་ཙམ་འགྲེལ་བཤད་རྒྱག་ཡ་དེ་ཕན་ཐོགས་ཞེ་པོ་ཅིག་འདུག་ཟེར་དེ་འདྲ་གསུངས་པ་རེད། དེ་བདེན་པ་རེད་ད། དེ་རིང་ཁ་སང་རྒྱ་ནག་ནང་གི་ནང་པ་དེ་འདྲ་ཁ་ཤས་ཀྱིས་དེ་འདྲ་ལབ་ཤག་བོད་ཀྱི་ཅིག་མཁས་དབང་དེ་འདྲ་ལ་ཡང་བཀའ་འདྲི་ཞུས་པ་ཡིན་ན་འགྲེལ་བཤད་རྒྱག་ཡ་འདུག་རྒྱ་ནག་མཁས་པ་དེ་འདྲ་ལ་ཡང་བཀའ་འདྲི་ཞུས་པ་ཡིན་ན་འགྲེལ་བཤད་རྒྱག་ཡ་མི་འདུག་ཟེར། དེ་འདྲ་བཤད་ཀྱི་འདུག་བ། དེ་རིང་ཁ་སང་། ས་དེ་འདྲ་ཡིན་དུས་ཅིག་ང་ཚོ་དེ་སྔ་བོད་ཀྱི་མེས་པོ་ཚོས་དཀའ་ལས་བརྒྱབ་བཞག་དུས་ད་ང་ཚོ་ཨ་ད་མི་ཐོག་འདི་གིས་ད་ཨ་ད་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། བོད་ནང་ལ་ཡ་དཀའ་ངལ་ཆེན་པོ་ཡོད་རེད་དེ་དངོས་གནས་ཅིག་བདག་པོ་རྒྱག་ཡ་ཧུར་ཐག་ཧུར་ཐག་རྒྱག་གི་ད་ང་ཚོ་བཙན་བྱོལ་ཡོད་དུས་ཕྱི་རྒྱལ་ཡོད་དུས་བོད་པ་ཚོས་དོ་སྣང་ཙག་ཙག་བྱེད་ཀྱི་ཡིན་ན་ཨེ་ནི་རྒན་པ་ཚོས། ཅིག་སོ་སོས་ཅིག་ཉམས་ཅིག་ད་དཔེ་ཆ་ཤེས་མཁན་དེ་འདྲའི་མཉམ་དུ་ལ་ཡ་ཁྱེད་རང་ཚོ་གུང་སེང་དང་དེ་འདྲ་སྟབས་བསྟུན་ཡང་དུས་རྒྱུན་ལ་ཁྱེད་རང་ཚོ་རུག་རུག་བྱས་ཨེ་ནི་བླ་མ་གདན་འདྲེན་ཞུས་ནས་ཁྲིའི་སྒང་ལ་བསྡད་ནས་ཆོས་བཤད་བཞག་དེ་མེད་པ་བྱས་དེ་དང་སྒོར་སྒོར་བྱས་བསྡད་ནས་ཨེ་ནི་སངས་རྒྱས་དཀོན་མཆོག་ཟེར་དེ་ག་འདྲས་རེད། ཆོས་དཀོན་མཆོག་ཟེར་དེ་ག་འདྲས་རེད། དགེ་འདུན་དཀོན་མཆོག་ཟེར་དེ་ག་འདྲས་རེད། འོ་བྱས་ནས་ད་ག་ད་བདེན་པ་བཞི། ཁྱད་ཆོས་མི་རྟག་སོགས་16། དེ་ནས་ནི་དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། ཞེས་སོགས་ཀྱིས་ནི་ཨེ་ནི་དེ་བྱང་ཕྱོགས་སོ་བདུན། ཨེ་ནི་ཕྱིན་དྲུག་གི་ཉམས་ལེན། ཨེ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་ག་འདྲས་བྱེད་དགོས་ཡོད་པ། ཨེ་ནི་ཕྱིན་དྲུག་གི་ཉམས་ལེན་གྱི་ནང་ལོགས་ལ་ཡང་ཤེས་རབ་ཀྱི་ཉམས་ལེན་ག་འདྲས་བྱེད་དགོས་ཡོད་པ། ཨེ་ནི། བདག་མེད་པའི་ལྟ་བ་གསུངས་དུས་ཙང་ནས་མུ་སྟེགས་པས་བདག་ཏུ་ག་བ་ཁས་ལེན་གྱི་ཡོད་རེད། སངས་རྒྱས་པས་བདག་མེད་པའི་ལྟ་བ་གསུངས་ཀྱི་ཡོད་རེད། འདི་ག་འདྲ་ཅིག་རེད། བསམ་བློ་ག་འདྲ་རེད། དོན་དག་ག་འདྲ་ཅིག་རེད། ཨ་ནི་སངས་རྒྱས་པའི་གཞུང་ནང་ལོགས་བདག་མེད་པའི་ལྟ་བ་གསུང་གི་ཡོད་རེད་དེ། ཡིན་ནའི་བདག་མེད་པ་སྤྱིར་ཁས་བླངས་པ་གཅིག་གྱུར་ལ་ནང་གསེས་ཀྱི་མར་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས་བྱེ་བྲག་སྨྲ་བའི་བདག་མེད་འདོད་ཚུལ་གཅིག་མདོ་སྡེ་པའི་བདག་མེད་འདོད་ཚུལ། མདོ་སྡེ་པ་གཙོ་བོ་ཨ་ནི་རིགས་པའི་བྱེ་བྲག་གི་མདོ་སྡེ་པའི་འདོད་ཚུལ་གཅིག་དེ་ནས་ཨ་ནི་སེམས་ཙམ་པ། དེ་ནས་དབུ་མ་པ་བྱས་ནས་ག་འདྲའི་ག་འདྲའི་ཁྱད་པར་ཡོད། འོ་དེ་ཚོ་བྱས་ཏེ་ཏོག་ཙམ་དོ་སྣང་བྱས་ཤེས་པ་བྱས་ཏེ་དཔེ་གལ་ཆེན་པོ་འདུག་ཤེས་སོང་ང་། བྱས་ནས་དེ་སྔ་ང་ཚོ་བོད་ལ་ཡ་དེ་འདྲའི་བཤད་སྲོལ་ཡོད་རེད། ཨ་ནེའི་ཁོག་པར་བཟང་སྤྱོད་མ་ཞུགས་ལབ་རེད། ཨ་ནེས་བཟང་སྤྱོད་ཆ་ཚང་བློར་བཏོན་ཏེ་དཀའ་ངལ་འཕྲད་དགོས་མེད་འགྲོ། བྱས་ཙང་ང་ཨ་ནི་བཟང་སྤྱོད་ཨ་ནེའི་ཁོག་པར་ཆུད་མ་རེད། དེ་འདྲའི་མཐོང་ཆུང་བྱེད་དགོས་ད། སྔས་མ་ངས་ཨ་ད་རྒྱ་གར་ལྷོ་ཕྱོགས་ལ་ཡ་ད་མ་འོངས་པ་ལ་ཨ་ནེ་དགེ་བཤེས་དགོས་རེད་ཟེར། དགེ་བཤེས་མ་དགོས་རེད་ཟེར་ངས་དེ་བསམ་འཆར་བཤད་རེད། དེ་དུས་ཁོ་རང་ཚོ་མཁན་པོ་ཁ་ཤས་ཀྱིས་དགེ་བཤེས་མ་ག་འདྲ་ཞིག་ཡིན་སོང་རེད། ཐུགས་ལ་བབ་ཀྱི་མི་འདུག་ཨ་ནི་ངས་ང་རྒྱུ་མཚན་ཡག་པོ་ཞིག་དྲན་སོང་། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་འདུག་ག་དགེ་སློང་མ་གནང་བའི་གཞུག་གུ་དགེ་བཤེས་མ་ཏན་ཏན་ཡོང་གི་རེད་ད། ངས་འདི་འདྲ་ཞུ་མྱོང་། ད་ད་ཆ་དགེ་བཤེས་མ་ཐོན་བྱས་དངོས་གནས་ཅིག་སྤོབས་པ་ཆེ་ཐུབ་ཡག་ཅིག་ཆགས་འདུག་བྱས་ཙང་ང་ཚོ་དེ་འབད་རྩོལ་བྱས་ནས་སྔར་མེད་གསར་གཏོད་བྱས་ཏེ་དཔེ་གལ་ཆེན་པོ་རེད། ང་ཚོ་སྔར་ལམ་བྱས་ལབ་ནས་སྔ་མོ་དེ་འདྲ་ཡོད་མ་རེད། ད་དེ་ཨེ་ནི་སྡུག་ཉོས་ན་ཅིག་རྒྱལ་བ་རིན་པོ་ཆེ་གིས་མི་གཅིག་པུ་གཅིག་བྱས་པ་རེད། ཇི་བཞིན་འབད་ཚར་བ་རེད། ད་དེ་འདྲ་ང་ཚོ་བྱེད་ཀྱི་ཡོད་པ་ཟེར་ནས་ཡོང་སྲིད་ཀྱི་རེད་ཅེས་སོང་། ད་དེ་སྔར་མེད་གསར་གཏོད་བྱས་ནས་ང་ཚོ་ཡར་རྒྱས་འགྲོ་དགོས་རེད་མ་གཏོགས་ཆ་ཆེན་ཆ་ཆེན་ཧོར་ཅིག་བསྡད་པ་ཡིན་ན། དཔེར་ན་ང་རང་ཆ་བཞག་ན་དེ་སྔ་བོད་ལ་ཡོད་དུས་ཙང་ནས་ཨོ། ང་ཚོ་ལ་སྐྱབས་མགོན་སྦུག་ཟེར་ནས་ང་ཕྱི་ལོགས་མི་ལ་ཡ་ཅིག་དེ་འདྲས་ཨ་འདྲ་འདུག་ཨ་སྐད་བཤད་པ་ནི་ཅིག་བཤད་ཡ་ཡོད་མ་རེད། སྦུག་སྦུག་ཟེར་བསྡད། ཨེ་ནི་མིང་ཁོ་ར་སྐྱབས་མགོན་སྦུག་སྐྱབས་མགོན་སྦུག་ཟེར་ནས། དེ་སྔ་བོད་ལ་ཡ་ཨེ་ནི་གཞུང་ཞབས་ཅིག་གི་མཐོ་པོ་དེ་འདྲ་བཀའ་བློན་དང་དེ་ཚོ་བྱས་ཏེ་ཨ་ནི་རྡོ་རིང་གི་གཟིམ་ཤག་ཆ་བཞག་ན། རབ་གསལ་ནི་ཕྱི་ལོགས་མ་བར་སྐོར་མ་བསྟན་ཡོད་པ། བྱས་ཙང་ནི་ཞལ་ལས་དེ་བར་སྐོར་ནང་མ་བསྟན་ཡོད་པའི་སྒེའུ་ཁུང་ནང་མ་འདུག་བལྟས་པ་ཡིན་ན་འོ་ཙི་ཞལ་ལས་དེ་སྦུག་ཆ་ཁྱོན་ནས་མི་འདུག་ཟེར་སྐྱོན་ཞིག་ཡོད་པ། བྱས་ཙང་བས་དེ་ང་ཚོ་དེ་འདྲ་རེད་ཤག་ཨ་ནི་ལས་ཀ་ཚང་མ་ལོ་གཅིག་དེབ་གསལ་བྱས་བྱས་ཆ་ཆེན་སྔར་ལམ་ལས་ཕྱིན་པ་མ་གཏོགས་ཚིག་ཁོ་ར་སྔར་མེད་གསར་གཏོད་ཟེར་ན་དཔེ་སྡུག་ཅག་ཞིག་བརྩི་གི་འདུག་བ། དེ་བྱས་ཙང་ང་ཚོ་ལུང་པ་ཤོར་སོང་བ། ད་ཆ་ཚང་རྒྱལ་སོང་། དངོས་ཡོད་གནས་ཚུལ་གནས་དུས་ཤེས་པ་བྱས་བྱས་ད་འགྲོ་དགོས་དེ་དཔེ་གལ་ཆེན་པོ་རེད། བྱས་ཙང་ད་དེ་རིང་ཁ་སང་དུས་ཚོད་ལ་སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་དེ་ཤེས་ཡོན་ཡར་རྒྱས་ཆེན་པོ་འགྲོ་བསྡད་ཡ་ཅིག་དང་ལྷག་པར་ཚན་རིག་ཡར་རྒྱས་ཆེན་པོ་འགྲོ་བསྡད་ཡ་ཅིག་དུས་ཚོད་ལ་ཡ་ང་རང་ཚོའི་སོ་སོ་སངས་རྒྱས་པའི་ཆོས་དེ་སློབ་སྦྱོང་བྱས། ཅིག་ལྟ་གྲུབ་ཀྱི་རྣམ་གཞག་དེ་ཚོ་བྱས་སློབ་སྦྱོང་བྱས་ནས་ཤེས་པ་བྱས་བྱས། དེ་ང་ཁྱེད་རང་ཚོ་གཅིག་ལབ་ཀྱི་འདོད་སོང་། ཤེས་སོང་ང་། ཨ་ནི་ལྟ་གྲུབ་བསླབ་ཡག་དང་ཚད་མ་རིག་པ་བསླབ་དུས་ཙང་ནས་ཡིན་གཅིག་མིན་གཅིག་ནང་པ་ཡིན་དགོས་མ་རེད། སོ་མ་འོངས་པ་ལ་ཡང་ང་ཚོའི་ཤེས་ཡོན་གྱི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་བྱེད་ཡག་གི་བསམ་བློ་བཏང་དུས་ང་ཚོ་ཆོས་སྤེལ་ཡག་སྐད་ཆ་ཁྱོན་ནས་མ་རེད། སོ་ནང་དོན་རིག་པའི་ནང་གི་ཅིག་སྐྱེ་བ་སྔ་ཕྱི་འགོག་དང་ཅིག་ཟེར་དེ་ཚོའི་ཐད་ནས་ང་ཚོས་མི་ལ་སྤེལ་ཡག་སྐད་ཆ་མ་རེད། དེ་མིན་ཡེ་ཤུ་ཡིན་ན་ཡེ་ཤུ་རང་གི་མི་དད་པ་དེ་ཕྱིན་བཞག་ན། ཁ་ཆེ་ཡིན་ན་ཁ་ཆེ་རང་གི་དད་པ་དེ་བྱས། ཇུ་ཡིན་ན་ཇུ་རང་གི་དད་པ་དེ་བྱས། ད་ང་ཚོ་སེམས་ཁམས་རིག་པ་ཁོང་ཚོ་ལ་ཕན་ཐོགས་ཡོད་རེད། ཚད་མ་རིག་པ་ཁོང་ཚོ་ལ་ཕན་ཐོགས་ཡོད་རེད། ད་དེ་འདྲ་ཡིན་དུས་ད་ཚད་མ་རིག་པའི་སྐོར་དང་སེམས་ཁམས་རིག་པ་དེ་ཚོའི་གྲས་དེ་ད་མི་ཤེས་སང་ཉིན་ཡང་ད་བོད་ཁང་ལ་ང་དེ་ཡང་བཤད་དགོས་བསམ་དྲན་བྱུང་། ད་དེ་ཚོའི་གྲས་དེ་ཅིག་དབྱིན་ཇི་སྐད་ཆ་ལབ་སོང་ནས་academic subject, academic ཞེས་སོང་བ་རེད། ཨོ། ས་དེ་འདྲ་ཡིན་དུས་གང་ལྟར་ཡིན་ནའི་ད་ཁྱེད་རང་ཚང་མ་ལོ་ཅིག་སངས་རྒྱས་པའི་ཆོས་ལ་དད་པ་ཡོད་ནའི་མེད་ནའི་ཚད་མ་རིག་པའི་སྐོར་དང་ཅིག་ལྟ་གྲུབ་དེ་ཚོའི་གྲས་དེ་དོ་སྣང་བྱས་ཏོག་ཙམ་བསླབ་ཐུབ་ན། ཨེ་ནི་སེམས་ཁམས་རིག་པ་དེ་ཚོའི་གྲས་ཏོག་ཙམ་བསླབ་ཐུབ་ན་དེ་གལ་ཆེན་པོ་རེད་ཤག་དེ་ངས་ཁྱེད་རང་ཚོ་ལ་སྙིང་འདོད་སོང་། དེ་གཅིག་བྱས། ཨེ་ནི། བོད་ཀྱི་རིག་གཞུང་ཟེར་ཙང་ནས་ཅིག་གཞས་ཞབས་བྲོ་འཁྲབ་ཡ་དེ་ཚོའི་གྲས་དེ་མི་རིག་གཞུང་གི་ཆ་ཤས་རེད། མི་རིགས་ཀྱི་མཚོན་དོན་རེད། དུག་ལོག་དང་ཅིག་དེ་ཚོའི་གྲས་དེ་མི་རིགས་ཀྱི་མཚོན་དོན་རེད། མི་རིག་གཞུང་གི་ཆ་ཤས་རེད་དེ། གཙོ་བོ་གཙོ་བོ་དེ་ནང་དོན་རིག་པ་སེམས་ཀྱི་ནང་ནས་ཅིག་ད་འཁོར་འདས་ཀྱི་རྣམ་གཞག་ཟེར་ནས་མི་འདུག་གང་ལྟར་ཡང་ཡིན་ཅིག་ཕྱི་དངོས་པོའི་གནས་ཚུལ། ནང་སེམས་ཁམས་རིག་པ་དེ་ཚོའི་གྲས་དེ་གང་ལ་གང་འཚམ་ཤེས་པ་བྱས་དེ་བྱུང་ན་སོ་སོ་ལ་ཡིན་ནའི་ཕན་གྱི་རེད། བོད་མི་རིགས་ཀྱི་མཐོང་ལ་ཡང་ནི་ཕན་གྱི་རེད། སྔ་མོ་ད་ཨ་མི་རི་ཀ་ད་ཅི་ཀ་གོ་ལ་ཡ་བོད་པ་གཞིས་ཆགས་དགུ་རུ་ཅིག་སླེབས་རེད། དེ་སླེབས་མཁན་གྱི་རྐང་ལས་ཀ་བྱེད་མཁན་ད་པྲི་ཙི་ཀ་ཁྱིམ་ཚང་དེ་གི་ཨ་ཅག་ཅིག་ཡོད། ཨ་ཅག་དེ་གིས་ང་དེ་དུས་འདི་ཟེར་གྱི་འདུག་བ། སྙིང་རྗེ། ཨ་ནི་བོད་པ། ཨ་ནི་མི་རང་གི་ས་ཁུལ་དེ་བོད་པ་ཚོ་ཁག་ཅིག་འདུག་སེ་ལེན་ཡག་དེ་བོད་པ་ལ་ཤ་ཚ་གཅིག་པོ་མེད། བོད་པའི་གོམས་གཤིས་དེ་ང་ཚོ་ཨ་མི་རི་ཀའི་མི་ལ་ཡང་འཇགས་ཐུབ་པ་བྱུང་ན་བསམ་རེ་བ་འདི་བརྒྱབ་ནས་བོད་མི་བཙན་བྱོལ་བ་ལེན་གྱི་ཡོད་ས། དེ་མི་རང་རང་ང་ས། ད་ག་ཟིག་འདི་བྱེད་པ་དང་སྙིང་རྗེ། ཆ་འཇོག་ལ་འདུག་སེ་བྱེད་པ་རེད། བྱས་ཙང་ང་རང་ཚོས་ཅིག་ཕན་ཕན་གྱི་ཡོད་རེད། ཅིག་བོད་པའི་ངོས་ནས་སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ཡིན་ན་མི་ཡ་རབས་བྱེད་ཡ། དྲང་པོ་དྲང་བཞག་བྱེད་ཡ། ད་ཡིན་ན་བསམ་པ་བཟང་པོ་བྱེད་ཡ་ཟེར་མཁན་དེ་ཕལ་ཆེར་བོད་པའི་གོམས་གཤིས་ལ་ཡོད་བསྡད་པའི་བཟོ་འདྲ་ཞིག་རེད། ད་རིམ་པས་རིམ་པས་ཀྱི་ད་སྡུག་འགྲོ་ཡ་གི་ཉེན་ཁ་ཅིག་ཡང་མེད་པ་མ་རེད། སྡུག་འགྲོ་ཡ་ཁོ་གང་ལྟར་ད་ཅིག་ཁོར་ཡུག་གི་ཁོ་ར་དེ་འདྲའི་རང་ཞེ་དྲག་མ་ཟིན་མཁན་ཆགས་ཡོང་དུས་ཙང་ནས་ཨེ་ནི་ག་ལེ་ག་ལེ་སྡུག་འགྲོ་ཡ་གི་ཉེན་ཁ་འདུག་ག་བྱས་ཙང་ཀ་ཅིག་གི་ན་ཚ་ལ་མ་སོང་ནས་ན་ཚ་འགོས་ནད་ཡོང་ཡག་གི་ཉེན་ཁ་ཡོད་ས་དེ་ང་ཚོ་གཟབ་གཟབ་བྱེད་དགོས་པ། འོ་དཔེ་དེ་ནང་བཞིན་ང་རང་ཚོ་ཅིག་ཡ་རབས་སྤྱོད་བཟང་གི་ཅིག་གོམས་གཤིས་ཡོད་བསྡད་པ་དེ་ག་རོ་ག་རོ་ཅིག་གི་ཨེ་ནི་མ་རབས་ཀྱི་བྱེད་སྟངས་དེ་ཚུར་འགོས་ཡག་གི་ཉེན་ཁ་ཡོད་པའི་རིགས་དེ་ང་ཚོ་གཟབ་གཟབ་བྱེད་དགོས་རེད་ཤག་ཁྱེད་རང་ཚོ་ལོ་གཅིག་ཅིག་ནིའུ་ཡོག་ལ་ཡ་དེ་ང་ཚོ་བོད་པ་ཚོ་ཐུག་བྱས་ནས་ངས་པའི་སྤོབས་པ་ཆེ་ཆེ་བཤད་པ། ང་ཚོ་བོད་པ་ཞེ་དྲག་ཡ་རབས་པོ་དང་སྤྱོད་པ་བཟང་པོ་ཞེ་དྲག་ཡག་པོ་ཡོད་ཟེར་ལབ་པ་རེད། ངས་བཤད་པའི་དགོང་དག་ད་ག་རེད་ད། དགོང་དག་ད་ག་ཁོ་ཚོ་བོད་པ་ཁ་ཤས་ཨ་ནི་ཆང་འཐུང་ག་ཕྱིན། ཨ་ནི་ར་བཟི་རྒྱག་རེས་རྒྱབ་བྱས་མི་གཉིས་གྲི་རྒྱབ་ནས་བསད་པ་རེད། བྱས་ཙང་ངས་སྤོབས་པ་རུ་བྱས་བྱས་པའི་བོད་པའི་གཤིས་ཀ་ཡག་པོ་ཞིག་ཡོད་ཟེར་ལབ། ཨ་ནི་བོད་པ་ཁ་ཤས་ཀྱིས་ད་ཏཱ་ལའི་བླ་མས་དེ་ལབ་དགོས་དེ་ང་ཚོའི་གཤིས་ཀ་དེ་ཡིན་ད་ཟེར་ནས་གྲི་རྒྱབ་རེས་བཏང་བྱས་བསད་པ་རེད་ད། བྱས་ཙང་ཀ་དེ་རིང་ཁ་སང་སུད་སི་ལན་དུ་བ་ལས་ཅིག་གི་ཁྲིམས་ཁང་ལ་འགྲོ་མཁན་དེ་འདྲ་ཁ་ཤས་ཁ་ཤས་ཡོང་གི་ཡོད་པའི་སྐད་ཆ་འདུག་ག་ས་དེ་ཚོ་དེ་གཟབ་གཟབ་བྱས་ན་མ་གཏོགས་ཤེས་སོང་ང་། ས་ང་ཚོ་ཅིག་བོད་པའི་ཅིག་དངོས་གནས་ཅིག་མཐོང་ལེ་ཡག་རུ་ཅིག་ང་ཚོ་བོད་ཀྱི་ཅིག་ཁྱད་ཆོས་རུ་ཡོད་འདུག་དེ་ཚོ་གལ་ཏེ་གཟབ་གཟབ་མ་བྱས་པ་བྱས་ཉམས་ཆག་ཕྱིན་པ་ཡིན་ན་དཔེ་མ་སྲིད་པའི་ཕངས་པོ་རེད། ཤེས་སོང་ང་། ཨོ་ད་འདི་ཅིག་ང་ཅག་ཚོ་ལབ་སྙིང་འདོད་སོང་། ཨ་ནི་བོད་པའི་ཕྲུ་གུ་ན་གཞོན་པ་ཚོས་བོད་ཡིག་བསླབ་ཡག་དེ་གལ་ཆེན་པོ་ཤག་ད་ཡིན་གཅིག་མིན་གཅིག་བོད་ཡིག་ཤེས་པ་བྱེད་དགོས་རེད། བོད་ཡིག་དེ་དཔེ་རྩ་ཆེན་པོ་རེད་ཤག་ཤེས་སོང་ང་། ང་ཚོ་མི་རིགས་མཚོན་བྱ་མཚོན་བྱེད་ཙམ་མ་ཡིན་པའི་ཏོག་ཙམ་རིག་གནས་གཏིང་ཟབ་རིག་པའི་གནས་ལྔ་གཏིང་ཟབ་པོ་དེ་འདྲ་སྒང་ལ་ཕྱིན་པ་ཡིན་ན་བོད་ཡིག་ལ་མ་བརྟེན་པ་ཐུབ་ཡོད་མ་རེད། དབྱིན་ཇི་ནང་བསྒྱུར་བྱས་པ་དེ་འདྲ་དེ་ཇི་མ་ཇི་བཞིན་ཞེ་པོ་ཅིག་པི་རི་སའི་སི་ཚིག་ཁོ་རེ་མེད་པ། དཔེར་ན་ང་ཚོ་ཚན་རིག་དང་ཅིག་དེང་སང་གི་ནི་དཔེར་ན་ཅིག་སྨན་བཅོས་དང་ཅིག་དེ་འདྲའི་ནང་ལོགས་ལ་ བོད་ཡིག་གི་ནང་ལོགས་ལ་བོད་སྐད་དང་བོད་ཡིག་ནང་ལོགས་ལ་ཁོ་རང་པའི་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཡ་མི་འདུག་ག་འོ་དཔེ་འདི་ནང་བཞིན་ནང་དོན་རིག་པ་དེ་འདྲའི་གི་ཐོག་ལ་ཡང་བོད་ཡིག་ནང་ལ་འགྲེལ་བཤད་བརྒྱབ་པ་ནང་བཞིན་ཅིག་གི་དབྱིན་ཇི་དང་སྐད་ཡིག་གཞན་དག་ནང་ལ་ཁྱོན་ནས་ཡོད་མ་རེད། བྱས་ཙང་ཀ་བོད་ཡིག་སློབ་སྦྱོང་བྱ་དཔེ་གལ་ཆེན་པོ་རེད། ཨེ་ནི་མི་ཚང་མ་ལོ་ག་ལེ་ག་ལེ་མི་ཚེ་ཡར་རྒྱས་འགྲོ་ཡ་རེད། མི་ཚེ་རྒྱས་པའི་ཁ་ཐུག་ལ་ཅིག་ད་ཤི་རན་སོང་བསམ་པའི་བསམ་བློ་འཁོར་བའི་ཁ་ཐུག་ལ་ཅིག་བོད་ཡིག་ནང་ལ་ཡོད་བསྡད་པའི་ཅིག་བསམ་བློ་གཏོང་སྟངས་དང་ཅིག་གི་ཚེ་རབས་ནས་ཚེ་རབས་ཟེར་དེ་ཚོའི་གྲས་དེ་འདུག་སེ་འགྲེལ་བཤད་རྒྱབ་ཡོང་དུས་ཤི་ཁ་ལྷ་མོ་ལ་ཡིན་ནའི་རེ་བ་རྒྱག་ས་ཡོད་བསྡད་པ་ཅིག་དེ་ཙང་ཀ་ཁྱེད་རང་ཚོ་གཞོན་དུས་ཏོག་ཙམ་དོ་སྣང་བྱས་སློབ་སྦྱོང་བྱས་དེ་བྱས་ན་ག་ལེ་ག་ལེ་སོ་སོ་མི་ཚེ་ཡར་རྒྱས་པའི་ཁ་ཐུག་ལ་ཏན་ཏན་ཕན་ཐོགས་ཡོང་གི་རེད། ཤེས་སོང་། ལྷག་པར་སྤྱོད་འཇུག་ཏུ་ཆ་བཞག་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། དེའི་ལེའུ་དྲུག་པ་དང་ལེའུ་བརྒྱད་པ་དེ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། ཤེས་སོང་། འོ་དེ་ཚོའི་ཐད་དོ་སྣང་ཏོག་ཙམ་བྱས། དེ་ནས་བོད་སྤྱི་པའི་ད་དོན་དག་ཆ་བཞག་ན། 2001་ལོ་ནས་ངས་ལས་ཀ་བཞག་པ་རེད། བྱས་དེ་དུས། དེ་དུས་ད་ལྟ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་རེད་དེ། འོས་བསྡུ་བྱས་ནས་ཡར་སླེབས་ཡག་ཅིག་འདུག་ཆགས་རེད། ཨ་ནི་ང་ཕྱེད་རྒན་ཡོལ་བྱས་བསྡད་ཡིན། དེ་ནས་2011་ལོ་ནས་ད་ངས་རྒན་ཡོལ་ཆ་ཚང་གང་ཕྱིན་བྱས། ད་ལྟ་ང་ད་ཅིག་འོས་བསྡུའི་ཐོག་ནས་ཡར་དབུ་ཁྲིད་དུ་ཡར་སླེབས་པའི་ཨ་ནི་སྲིད་སྐྱོང་གི་ཐོག་ནས་ད་འགན་ཆ་ཚང་བཞེས་བྱས་འདུག་སེ་འགྲོ་གི་ཡོད་རེད། ཨ་ནི་ད་སྲིད་སྐྱོང་ཆ་བཞག་ན་འོས་བསྡུ་བྱས་པའི་ཁ་ཐུག་ལ་ཏོག་ཙམ་ཅིག་གླེང་གཞི་འདྲ་ཏོག་ཙམ་བྱུང་བ་རེད། ཨ་ནི་ངས་ཅིག་ད་བསྟན་པ་མགོ་ནས་བཤིག་ན་ཨ་ནི་ད་ཐབས་སྐྱོ་པོ་འདྲ་ཞིག་དེ་འདྲ་སྐྱོན་བརྗོད་བྱེད་རྒྱུ་ཁེལ་བྱུང་། ད་འདི་ནས་རིམ་པས་རིམ་པས་རིམ་པས་ཀྱི་མར་ལས་ཀ་འདུག་སེ་བྱས་ཡོང་དུས་ཞེ་དྲག་ཡག་པོ་རེད། ཡ་ཐག་ཆོད་ཟེར་བ་རེད། དེང་དུས་ཀྱི་ཤེས་ཡོན་ཡོད་པ། དངོས་གནས་སེམས་ཤུགས་ཡོད་པ། ཡང་རྣམ་དཔྱོད་ཡོད་པ། ཞེ་དྲག་ཡག་པོ་འདུག་ད་དེ་འདྲ་ཡིན་དུས་ད་ང་ཚོ་ཡང་མི་མང་གིས་འོས་བསྡུ་བྱས་ནས་ཡར་ཐོབ་ཅིག་སླེབས་བཞག་པའི་སྲིད་སྐྱོང་ཐོག་ནས་འགན་ཆ་ཚང་གནང་གི་ཡོད་རེད། ད་འགན་ཆ་ཚང་བསྣམས་ཟེར་ནས་ཡང་ངས་འགན་མ་འཁྱེར་ཡག་སྐད་ཆ་མ་རེད་ད། ངས་བོད་སྤྱི་པའི་དོན་དག་བློས་བཏང་རྩ་བ་ཉིད་ནས་མ་རེད་ད། དཔེར་ན་ངས་དཔེར་བརྗོད་ཅིག་བྱེད། ཁ་སང་ང་རྒྱ་གར་ཤར་ལ་ཡ། ཨ་ནི་གོ་ཧ་ཊི་ནས་ཁ་སང་དིབ་རུ་གྷར་ཟེར་ཅིག་ཡང་ཅིག་གྲོང་རོགས་ཆུང་ཆུང་ཅིག་ཡོད་རེད། ཨ་སམ་ལ་ཡི་གེ་བྱས་ནས་ཨ་ནི་ཡི་གེ་དིབ་རུ་གྷར་སློབ་གྲྭ་ཅིག་འདུག་འོ་དེ་ང་ཡོང་རོགས་བྱེད་ཟེར། ཁྱེད་རང་རྡ་རམ་ས་ལར་སླེབས་བྱས་ང་དེ་ལབ་བྱུང་། ཡིན་གྱི་ཡིན་ཟེར། ཡོང་གི་ཡིན་བྱས། དེའི་ཉིན་མོ་དེ་གནམ་གྲུ་ཆུང་བ་ཞིག་ནང་ཕྱིན་པ་རེད། ཨ་ནི་གནམ་གཤིས་ཡག་པོ་མེད་པ་བྱས། སྤྲིན་པ་ཡང་མང་པོ་འདུག་ལྷགས་པ་ཞེ་པོ་ཅིག་དེ་བྱས་ནས་གནམ་གྲུ་དེ་གཅིག་གཡུགས་སོང་། ཤེས་སོང་། གཡུགས་བྱས་ཨའོ་ད་ལྟ་ཤི་གི་རེད་བསམ་དྲན་བྱུང་། ད་ལྟ་ཤི་གི་རེད་བསམ་ནས་ང་དགའ་རབ་དངངས་སྐྲག་བྱུང་། ཨ་ནི་བློའི་ཟུར་ཅིག་ལ་ང་ཤི་ན་ད་ང་མི་གཅིག་རེད། ཁྱད་ཀྱི་མི་འདུག་སྟེ། ཡིན་ནའི་བོད་མི་ས་ཡ་6་གིས་ང་ད་བློ་གཏད་ཀྱི་ཡོད་རེད། རེ་བ་རྒྱག་གི་ཡོད་རེད། ད་དེའི་དེ་ད་ག་རེ་དྲན་གྱི་རེད་བསམ། ང་དགའ་རབ་སེམས་སྐྱོ་སོང་། བྱས་ཙང་བོད་སྤྱི་པའི་དོན་དག་དེ་ངའི་སེམས་ཀྱི་ནང་ནས་ནམ་ཡང་བརྗེད་ཀྱི་མ་རེད། ཤེས་སོང་ང་། ཨ་ནི་སྲིད་སྐྱོང་ངོས་ནས་ཆ་བཞག་ནས་ཅིག་ལས་དོན་ནི་གལ་ཆེ་དེ་འདྲའི་ཨ་ནི་ཅིག་ཁོ་རང་གི་བསམ་ཚུལ་ཡོད་དེ་འདྲའི་ང་སྐད་ཆ་དྲིས། ཨ་ནི་གོ་བསྡུར་བྱས་ནས་ཐག་གཅོད་ཁོ་རང་གིས་བྱེད་ཀྱི་རེད། དེ་དེ་ཡིན་ནའི་ཅིག་ཡང་བསམ་འཆར་དེ་འདྲའི་ངས་དེ་ང་ཚོ་ལྷུག་པོ་བྱས་གོ་བསྡུར་བྱས་བྱས་འདུག་སེ་འགྲོ་གི་ཡོད། ཙང་ཁྱེད་རང་ཚང་མ་བློ་བདེ་པོ་བྱས་ཆོག་གི་རེད། འདི་གཅིག་བཤད་ཡ་ཡིན། དེ་ནས་ད་རྒྱ་བོད་ཀྱི་འབྲེལ་བའི་སྐོར་ལ་ཡ། ད་སྤྱི་ལོ་1959་ལོ་ལ་ང་ཚོ་བཙན་བྱོལ་བ་ཆགས་ནས། ད་ངས་འདིའི་གོང་ལ་སྤྱི་ལོ་1949། 50། ད་མདོ་སྟོད་སྨད་ལ་དྲག་གནོན་འདི་འགོ་ཚུགས་ཚར་བ་རེད། དེ་ནས་ཨ་ནི་ཆབ་མདོ་བཅིངས་འགྲོལ་དང་། ཨ་ནི་མདོ་སྤྱི་ངོ་ལས། ཨ་ནི་བཙོན་ལ་ད་རྒྱ་མི་ད་ག་ཚོད་དེ་པི་རི་ཛི་ནར་ཆགས་པ་རེད། པི་རི་ཛི་ནར་ཝོར་བྱས་ནས། ཨ་ནི་ད་དེ་དུས་ང་གྲོ་མོ་ལ་ཡོད་རེད། ད་ག་ད་ང་ཚོ་སྐད་བཤད་དགོས་རེད་མ་གཏོགས། ཨ་ནི་ཅིག་འཛིང་རེས་བཏང་ནས་ང་ཚོ་ཁེ་བ་ཁེ་འགྲོ་ཡ་ཁྱོན་ནས་ཡོང་མ་རེད། ད་སྐད་བཤད་དགོས་རེད་བྱས། ཨ་ནི་གྲོ་མོ་ནས་མར་ཨ་ནི་ཀུན་བཟང་རྩེ་དང་སུ་ཡིན་ན་ཅིག་མར་བཏང་བྱས། འདུག་སེ་གྲོས་མཐུན་དོན་ཚན་17་བཞག་པ་རེད། འདུག་ཟེར་ནས་ད་གནས་སྐབས་གཅིག་ག་ད་ང་ཚོ་དབུགས་གཏོང་ཡ་ཡོད་བསྡད་པ་ཅིག་ད་ཆབ་མདོ་ཡན་ཆད་ནས་རྒྱ་མི་དམག་མི་ཡར་དྲག་གནོན་བྱས་ནས་ད་མ་འགྲོ་ཡ་བྱས་འདུག་ཟེར་ནས་ང་ཚོ་ད་རིམ་པ་རིམ་བཞིན་བསྡད་པ་རེད། དེ་ནས་54ལོར་ང་རྒྱ་ནག་ལ་མར་སླེབས་པ་རེད། གཅིག་མའོ་ཙེ་ཏུང་ང་གཉིས་འཆམ་པོ་བྱས་ཡོད། དེ་དུས་ངས་ཡང་ད་དམར་པོའི་ལྟ་གྲུབ་དེ་འདྲའི་གུ་རུ་བསླབས་པ་རེད། དངོས་གནས་གཅིག་དམར་པོའི་ལྟ་གྲུབ་ངོ་མ་དེ་ག་མར་ཁེ་སི་ངོ་མ་དེ་ག་ཕྱིན་པ་ཡིན། དངོས་གནས་ཡག་པོ་ཡོད་ད། ད་ཡིན་ན་འདི་འཕྲོ་བརླག་བཏང་མཁན་དེ་ལེ་ཉིན་རེད། ལེ་ཉིན་གྱིས་དམག་དུས་ཀྱི་བསམ་བློ་འཁྱེར་ནས་ཨ་ནི་གཅིག་སྡུད་བྱེད་ཡ། དྲག་གནོན་བྱེད་ཡ། གསར་འགྱུར་བཀག་སྡོམ་བྱེད་ཡ། ད་དེའི་དེ་ལེ་ཉིན་གྱིས་བཟོས་པ་རེད། མར་ཁེ་སི་རང་གི་སྐད་ཆ་དེ་དངོས་གནས་ཁྱད་མཚར་ཡོད་རེད། དེ་རིང་ཁ་སང་ཡིན་ནའི་དེ་སོ་ཤི་ཡལ་ཨི་ཀོ་ནོ་མིའི་སྐད་ཆ་བཤད་པ་ཡིན་ན་ཨ་ནི་ང་མར་ཁེ་སི་ཡིན་ཟེར་བཤད་བསྡད་ཀྱི་ཡོད། དེ་དངོས་གནས་ཡིན། དེ་འདྲ་རེད། ད་དེ་འདྲ་ཡིན་དུས་ཙང་ནས་དེ་དུས་ད་དངོས་གནས་ཅིག་དངོས་གནས་རེ་བ་ཆེན་པོ་བྱུང་དེ་དུས། ཉི་མ་གཅིག་ཕུན་ཚོགས་དབང་རྒྱལ་ད་སྙིང་རྗེ་གཞུག་གུ་བཙོན་ལ་བཅུག་བྱས་ནས་ད་འདས་ཚར་བ་རེད། སྙིང་རྗེ། ཕུན་ཚོགས་དབང་རྒྱལ་ང་གཉིས་ཉི་མ་གཅིག་སྐད་ཆ་འདུག་བཤད་བྱས་བྱས་ཨ་ནི། ད་གུང་ཁྲན་ཏང་གི་འགོ་ཁྲིད་པའི་འོག་ལ་ང་ཚོ་བོད། རྒྱ་ནག་གུང་ཁྲན་ཏང་གི་འགོ་ཁྲིད་པའི་འོག་ལ་ཡ་ང་ཚོ་བོད་ད་དེང་རབས་ཅན་ཅིག་ལ་འགྲོ་ཐུབ་ཡ་ཅིག་གི་ང་ཚོ་ཡི་རེ་བ་ཡོད་ད་ཟེར་དེ་འདྲ་སྐད་ཆ་བྱུང་། ཨ་ནི་ཕུན་ཚོགས་དབང་རྒྱལ་ཞེ་པོ་ཅིག་ངུས་སྙིང་རྗེ། ད་དེ་དུས་ད་ག་ཅིག་ཡང་ཅིག་སེམས་ཤུགས་སྐྱེ་ཡ་དང་རེ་བ་བྱེད་ཡ་ཅིག་གི་དུས་ཚོད་ཅིག་བྱུང་བ་རེད། བྱས་ཙང་54ལོ་ལ་ང་པེ་ཅིན་ལ་མར་རྒྱ་ནག་རྒྱལ་ཡོངས་འཐུས་མི་ཚོགས་ཆེན་གྱི་ཚོགས་མི་གྲས་ལ་ང་ད་བོད་པའི་སྐུ་ཚབ་ཚོགས་ཁག་བྱས་ང་དེ་རང་པཎ་ཆེན་བྱས་ཡོད་རེད། ང་ཡང་ཡོད་རེད། མར་ཕྱིན་པའི་ཁ་ཐུག་ལ་ཡ་ཨ་ནི། མར་ཕྱིན་དེ་ནས་མའོ་ཙེ་ཏུང་ཐུག་ད་ལྟ་དཔོན་རིགས་མང་པོ་ཐུག་ང་རང་ཡང་ཕ་གིར་ཡིད་ཆེས་ཅིག་སླེབས། དངོས་གནས་ཅིག་རེ་བ་རུ་གསར་པ་ཅིག་སླེབས་འདུག་ཟེར་ནས་ཨ་ནི་55ལོ་དེ་ང་ཡར་པེ་ཅིན་ནས་ཡར་ལྷ་སར་ལོག་ཡོང་གི་ཡོད་རེད། ལམ་ཁ་ལ་ཡར་ཀྲང་གོ་ཧྭ། ཀྲང་གོ་ཧྭ་མར་ལྷ་ས་ནས་མར་ཡོང་གི་འདུག་ང་གཉིས་ལྐོག་སྒོའི་ནང་ལ་ང་གཉིས་ཐུག་སོང་། ཨ་ནི་ངས་ལབ་ཡིན་ཀྲང་གོ་ཧྭ་ལ་ཡ། ན་ནིང་ང་དེ་ནས་མར་ཡོང་དུས་ཙང་ནས་སེམས་ནང་ལ་དོགས་པ་དང་རྣམ་རྟོག་ཞེད་སྣང་བྱས་ཡོང་གི་ཡིན། ད་མ་གི་པེ་ཅིང་དེ་ནས་མའོ་ཙེ་ཏུང་ཨ་ནི་གཙོ་བོར་གྱུར་པའི་ད་ག་ད་དཔོན་རིགས་ཚོ་ཐུག་ཡག་དང་དེ་འདྲ་བྱས་ནས་ད་ད་ཆ་ལམ་ཁ་དེའི་སྒང་ལ་ཡར་ལོག་ཡོང་དུས་ཙང་ནས་སེམས་ལ་དཔེ་ཡིད་ཆེས་དང་རེ་བ་གདེང་འཁེལ་བྱས་ཏེ་ཡར་ཡོང་གི་ཡོད་ད་ཟེར་འདུག་ལབ་ཡིན། འོ་དེ་འདྲ་ཅིག་གི་འབྲས་བུ་ཅིག་བྱུང་བ་རེད། དེ་ནས་55ལོར་ང་ལྷ་སར་ཡར་སླེབས། ཨ་ནི་56ལོ་ལ་ཡ་ཨ་ནི་ཐོག་མར་ལི་ཐང་ལ་ཡ་ཟང་ཟིང་བྱས་ནས་སོང་ཞིང་དེའི་ཁག་ཡོད་མ་རེད། རྒྱ་མིས་དམངས་གཙོའི་བཅོས་བསྒྱུར་ཁོ་རང་ཚོས་རྒྱ་ནག་ནང་ལ་བྱས་པ་ནང་བཞིན་གཅིག་གི་ད་ལག་ལེན་བཀལ་དེ་བོད་པའི་ས་ཁུལ་ལ་རན་གྱི་ཡོད་མ་རེད། མ་རན་ནའི་ཨུ་ཚུགས་རྒྱབ་དེ་འདྲའི་གི་ཐོག་ནས་ཨ་ནི་ཟང་ཟིང་བྱས་ནས་ཆགས་རེད། ད་འདུག་བྱས་ནས་56ལོ་ལ་ཡ་ལི་ཐང་ནས་བྱས་ཨ་ནི་ཁམས་ཁུལ་ཟང་ཟིང་གི་དེ་ཨ་ནི་56། དེ་ནས་57བྱེད་དུས་ཨ་ནི་མདོ་སྨད་ཁུལ་ལ་མར་ད་ཟང་ཟིང་གི་དེ་བྱུང་། ད་དེ་ནས་རིམ་པས་རིམ་པས་རིམ་པས་དབུས་གཙང་ལ་ཡ་ཁྱབ་བྱས་ད་ག་ད་58ལོ་ལ་ད་ཟང་ཟིང་ཞེ་དྲག་ཡོད་རེད། ཨ་ནི་མཐའ་མ་59ལོ་ལ་ཡ་ཁྱོན་ནས་ད་བྱ་ཐབས་བྲལ་ཅིག་གནས་ཚུལ་འོག་ནས་ད་བཙན་བྱོལ་ཡོང་བ་རེད་བ། བྱས་ཙང་ཀ་ད་ང་ཚོ་དུས་ཚོད་མང་པོ་ཞིག་ཕྱིན་ཤག་བྱས་ཙང་ཀ་གང་ལྟར་རྒྱ་ལ་ང་ཚོས་དཔུང་བསྒྲིགས་ནས་རྒྱ་ལ་ཁ་ཡ་མེད་པ། ང་ཚོ་བསམ་བློ་གུ་ཡངས་ས་དང་རྒྱ་ཆེ་ས་ནས་བསམ་བློ་བཏང་ནས་གང་ལྟར་ཅིག་རྒྱ་མི་རིགས་དགྲ་ལ་བཟོས་པ་རེད། དགྲ་ལ་བརྟེན་ནས་དགྲ་ལ་བཟོས་པ་རེད། གཉེན་དུ་བཀུག་ཐུབ་ན་དེ་ཡག་གི་རེད་བ། ད་དེ་འདྲ་ཡིན་དུས་ངས་རྟག་པར་དེ་དབྱེ་བ་ཕྱེ་གི་ཡོད། གཞུང་གཞུང་ཟེར་ན་གནས་ཚུལ་གཅིག་རེད། མི་མང་ཟེར་ན་གནས་ཚུལ་གཅིག་རེད། ད་ང་ཚོ་གཞུང་གི་གནས་ཚུལ་ག་རེ་ཡིན་ནའི་མིན་ནའི་མི་མང་གི་རིམ་པ་དེ་ང་ཚོ་ལག་པ་བཏང་ནས་ངོ་ཤེས་བཟོས་གྲོགས་པོ་བཟོ་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་། ད་དེ་འདྲ་ཡིན་དུས་ད་འདས་པའི་ལོ་ཡུན་དེའི་རིང་ལ་ངས་རྒྱ་མི་ཐུག་ཡ་རྟག་པར་ངས་ཐུག་བསྡད་ཀྱི་ཡོད། ཨ་ནི་ཨ་མི་རི་ཀ་དང་གཅིག་ཡུ་རོབ་དང་རིམ་པས་ཨོ་སི་ཀྲི་ལི་ཡ་དང་རྒྱ་མི་སློབ་ཕྲུག་དཔེ་བརྒྱ་ཕྲག་བརྒྱ་ཕྲག་ངས་ཐུག་གི་ཡོད་རེད། ང་ཚོ་སྐད་ཆ་བཤད་ནི་མཁས་དབང་མང་པོ་ཐུག་གི་ཡོད་རེད། དཔེར་ན་ལིའུ་ཞའོ་པོ་སོགས་ད་གྲོངས་འགྲོ་མཁན་ཆ་བཞག་ན་བོད་པའི་ཐོག་ལ་དངོས་གནས་ཅིག་སེམས་ཤུགས་དང་ཤ་ཚ་བྱེད་ཀྱི་འདུག་བ། བྱས་ཙང་ཀ་ ང་ཚོས་ད་རྒྱ་མི་རིགས་ལ་དཔེ་དགྲ་བཟོས་ནས་ང་ཚོ་ཁ་བྱས་པ་ཡིན་ན་ང་ཚོ་བླ་ཁེལ་མ་རེད། ད་ལྟ་ང་ཚོ་གྲོངས་རེད། ད་ད་ལྟ་དེ་ད་མི་མང་གི་རིམ་པ་ལ་དེ་ལ་ང་ཚོ་རྒྱ་མི་རིགས་ང་ཚོ་གཉེན་དུ་བཀུག་ཅིག་བྱེད་ཐུབ་ན་ཁོ་རིམ་པས་རིམ་པས་ཀྱིས་གཞུང་གི་སྲིད་ཇུས་ཁོ་འགྱུར་བ་ཏན་ཏན་འགྲོ་གི་རེད། འགོ་ཁྲིད། དཔེར་ན་རྒྱ་ནག་གུང་ཁྲན་ཏང་གི་ལུགས་སྲོལ་གཅིག་པ་རེད། རྩ་ཁྲིམས་གཅིག་པ་རེད། རེད་དེ་ཡིན་ནའི་འདས་པའི་ལོ་30 40ནང་ལ་འགྱུར་བ་ཞེ་དྲག་ཕྱིན་སོང་། ད་དེ་འདྲ་ཡིན་དུས་ང་ཚོ་བོད་དོན་གྱི་ཐོག་ལ་ཆ་བཞག་ནས་འགྱུར་བ་ཏན་ཏན་འགྲོ་གི་རེད། ཡིན་ནའི་དེ་ཡིན་དེ་ང་ཚོ་འཆམ་མཐུན་གྱི་ཐོག་ནས་འགྱུར་བ་འགྲོ་ཡག་བསམ་བཏང་བ་རེད་མ་གཏོགས་དགྲ་ཟླ་དགྲ་བྱེད་བྱས་ནས་ང་ཚོ་དགྲ་ཁ་གཏད་བྱས་ནས། འགྱུར་བ་འགྲོ་ཡ་ཟེར་དེ་ཁག་པོ་ཆགས་རེད། ས་དེ་འདྲ་ཡིན་དུས། སྤྱི་ལོ་1959འི་ལོ་ལ་རྒྱ་གར་སླེབས་ནས་འཛམ་གླིང་རྒྱལ་ཚོགས་ལ་ཞུས་པ་རེད། དེ་དུས་ནེ་རུས་རྒྱལ་ཚོགས་ལ་ཞུས་ནས་ཕན་གྱི་མ་རེད། ད་ད་ལྟ་རྣམ་ཤེས་མ་གཏོགས་རྒྱ་ནག་གཞུང་རང་སྐད་བཤད་པ་རེད་ཟེར་ནས་ནེ་རུས་ང་དེ་གསུངས། ད་རིམ་པས་རིམ་པས་ཀྱིས་འཛམ་གླིང་རྒྱལ་ཚོགས་ལ་65ཡིན་ན་ཐ་མ་དེ་བྱས་ནས་འོ་ད་འཛམ་གླིང་རྒྱལ་ཚོགས་ལ་ཞུས་གྲོས་ཆོད་བྱས་ཡོད་རེད། རང་ཐག་རང་གཅོད་ཀྱི་ཐོབ་ཐང་དགོས་རེད་ཟེར་ཅིག་གྲོས་ཆོད་བྱས་ཡོད་རེད། དེ་འདྲ་བྱས་ནས་རེད་དེ་ནུས་པ་ཐོན་གྱི་མི་འདུག་པ། དེ་བོད་གཅིག་པོ་མ་རེད། འཛམ་གླིང་རྒྱལ་ཚོགས་ནས་ད་ཅིག་གྲོས་ཆོད་བཞག་ཅིག་ཞུ་བྱས་ནས་ཞུ་ཞུ་འཛམ་བུ་གླིང་འདི་ག་ལ་བཟོ་ཐུབ་ཀྱི་བཟོ་ཐུབ་མི་འདུག་པ། དཔེར་ན་དེ་རིང་ཁ་སང་ད་ལྟ་ཀོ་རི་ཡ་བྱང་མ་ཁྱོན་ནས་བརླག་མ་ཁ་བ་བསྡད་དེ་ཡོད་རེད། ད་རྒྱལ་ཚོགས་ནས་གྲོས་ཆོད་ཞེ་དྲག་བཞག་གི་ག་དེ་གལ་སྲིད་ནུས་ཀྱི་ཐོན་མི་འདུག་པ། བྱས་ཙང་ཀ་ད་ཨ་རིའི་སྲིད་འཛིན་གྱི་དཔེ་ནག་པོ་སྲུང་བྱེད་ཅིག་གོ་མཚོན་གྱི་ཐོག་ནས་ཅིག་བཟོ་ལྟ་སྤྲད་པ་བྱེད་དགོས་རེད། ད་དེ་ལག་ལེན་བཀལ་ས་རྙོག་ཚ་པོ་ཆགས་འདུག་པ། ཕར་བཟོ་ལྟ་སྤྲད་ན་ཚུར་ལས་ཅིག་སྤྲད་ཀྱི་རེད་པ། ད་དཔེ་རྙོག་དྲ་རུ་དེ་ཚོ་སྤྲད། བྱས་ཙང་དེ་འདྲ་ཡིན་དུས་ཅིག་རྙོག་དྲ་ཞེ་པོ་ཅིག་འདུག་པ། དེ་ཚོ་སྤྲད་དེ་བྱས་ཙང་བ་དེ་འདྲ་ཡིན་དུས་ག་ད་ནེ་རུས་དེ་དུས་ང་འདི་གསུངས་པ་དང་ནེ་རུས། བོད་བཅིངས་འགྲོལ་གཏོང་ཡག་དོན་དག་ལ་ཨ་མི་རི་ཀས་རྒྱ་ནག་ལ་དམག་རྒྱག་གི་མ་རེད་ད་ང་དེ་གསུངས། གང་ལྟར་ཨེམ་ཆི་མ་གཏོགས་རྒྱ་ནག་རང་ལ་སྐད་ཆ་བྱེད་པ་རེད་ང་དེ་གསུངས། ད་དེ་བདེན་པ་ཆགས་མི་འདུག་ཨ་ནི་གཞུག་གུ་སྤྱི་ལོ་1974འི་ལོ་ལ་ཡ་ད་ང་ཚོ་སེམས་ཐག་བཅད་རེད། ད་ང་ཚོ་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་ད་ཅིག་རང་བཙན་ལས་འགུལ་ཟེར་ཡག་དེ་མེད་པ་བྱས། ད་གང་ལྟར་དབུ་མའི་ལམ་ཁ་ལ་ང་ཚོ་འགྲོ་ཡག་བྱས་ན་དེ་དུས་གང་ལྟར་བཀའ་བློན་ལས་ཐོག་ཚོ་དང་བྱས་ནས་ང་ཚོ་གོ་བསྡུར་བྱས་ད་འདུག་ཐག་བཅད་རེད། 74ལོ། དེ་ནས་རིམ་པས་རིམ་པས་ཀྱི་མར་ད་མང་ཚོགས་ལ་མར་ཐོན་ཡོང་དུས་ད་ག་ད་རིམ་པས་ཀྱི་དབུ་མའི་ལམ་ང་ཚོ་རང་བཙན་རྩོད་ཡ་དེ་མེད་པ་བྱས། ཡང་ད་ལྟ་འདི་བོད་ནང་ལོགས་གནས་སྟངས་ག་རེ་ཡོད་ད་ག་རང་འགྲིག་གི་ཟེར་ཡ་དེ་མེད་པ་བྱས། ཅིག་རྒྱ་མིའི་ངོས་ནས་ང་ཚོ་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་རྩ་ཁྲིམས་ནང་ལ་བོད་རིགས་ས་ཁུལ་བོད་རིགས་ས་ཁུལ་བྱས་ནས་རྩ་ཁྲིམས་ནང་ལ་ངོས་ལེན་ཡོད་རེད། བྱས་ཙང་ཀ་རྩ་ཁྲིམས་ནང་ལ་བོད་རིགས་ས་ཁུལ་ལ་ངོས་ལེན་ཡོད་པ་དེ་དེ་ཚང་མ་ལོག་ལ་ཡོད་པ། ཨ་ནི་ཅིག་ཆོས་དང་རིག་གཞུང་ཁོར་ཡུག་ཨོ་དེ་ཚོའི་སྐོར་ལ་ཐོབ་ཐང་འདྲ་མཉམ་དགོས་ཀྱི་འདུག་ཟེར། ད་རྒྱ་མིས་ང་ཚོ་དེའི་སྟེང་ཐོབ་ཐང་སྤྲད་ཐུབ་ཡ་ཅིག་ད་ང་ཚོའི་ངོས་ནས་ཁ་བྲལ་ལ་མ་ཕྱིན་པ་བྱས། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལོགས་ལ་བསྡད། འོ་འདུག་སེ་ད་ང་ཚོ་བསམ་བཏང་ཡོད་རེད། ད་ས་འདི་ངའི་ད་ལས་འགན་རེད། ཨ་ནི་ང་ཚོ་ད་སྲིད་སྐྱོང་ཐོག་ནས་ཡིན་ནའི་ལམ་ཁ་ད་ག་རང་ག་ཤར་བསྐྱོད་བྱས་ནས་ཕེབས་ཀྱི་ཡོད་རེད། འོ་ད་འདི་ང་ཁྱེད་རང་ཚོ་ལས་བསྡོམས་ཚོད་དུ་ཅིག་ཞུ་སྙིང་འདོད་བྱུང་། ཨ་ནི་རྒྱ་མི་དང་འབྲེལ་བ་བྱེད་ཡ་བོད་ཀྱི་མི་རེད། སློབ་ཕྲུག་དེ་འདྲ་དེ་འདྲ་ང་འབྲེལ་བ་བཞག་ཡོད་རེད། ཨ་ནི་རྒྱ་མི་ཚོང་པ་དེ་འདྲ་མང་པོ་ང་འབྲེལ་བ་ཡོད། ད་ག་ནང་བཞིན་གྱི་རྒྱ་རིགས་ཅིག་ལས་བྱེད་རྒན་ཡོལ་ཕྱིན་པ་དེ་འདྲ་མང་པོ་ཞིག་ང་འབྲེལ་བ་ཡོད། ཨ་ནི་དེ་འདྲའི་གི་ནང་ལོགས་ནས་ང་ཕར་ཚུར་འབྲེལ་བ་ཅིག་ཡོང་བསྡད་ཀྱི་ཡོད་རེད། དུས་དུས་དུས་ལ་ཕར་ནས་ཚུར་མི་ཡོང་ང་ཚོ་ཐུག་ཟེར། ང་ཚོ་དབུ་མའི་ལམ་ཟེར་དེ་ཁོ་ཕྱི་གསལ་ནང་གསལ་རེད་བ། ད་འདུག་ཟེར་བྱེད་དུས་ཙང་ནས་ཅིག་གང་ལྟར་ག་ལེ་ག་ལེ་ལ་ཅིག་འགྱུར་བ་ཐེབས་ཡག་གི་བཟོ་ལྟ་ཅིག་ཐོན་ཡོང་གི་ཟེར། འདི་ངས་ཁྱེད་རང་ཚོ་ལས་བསྡོམས་བཟོ་ཅིག་ཡིན། ཁྱེད་རང་ཚོ་སེམས་ལ་ངེས་པ་བྱས། ཚང་མ་སེམས་སྐྱིད་པོ་བྱས། སེམས་ཀྱི་སྤོབས་པ་མ་ཞུམ་པ་བྱས། ང་བོད་རིགས་ཡིན། དངོས་གནས་ང་ཚོ་རླབས་ཆེན་གྱི་མི་རིགས་ཤིག་ཡིན་བསམ་པ། ང་ཚོ་མེས་པོ་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་ཅན། བྱས་རྗེས་ཅན། དེའི་ང་ཚོ་རྒྱུད་རྩ་ཡིན་བསམ་པའི་ཐོག་ནས་སྤོབས་པ་བྱས་བསྡད་པ་དང་ཤེས་སོང་། སེམས་རྒྱུད་ནས་མ་ཞུམ་པ་བྱས། ཨོ་ཡ། ངས་ད་ དཔེ་ཆ་རུ་རེད་ཅིག་ལོ་རྒྱུས་ཤིག་ལབ་གི། ཕྱི་ལོ་1980འི་ནང་དུ་བོད་ནས་ཚུར་གཉེན་འཕྲད་ཡོང་ཡག་དང་ཡང་ཕར་གཉེན་འཕྲད་འགྲོ་ཡག་དེ་འདྲའི་འགོ་ཞིག་ཚུགས་པ། དེ་79འི་ལོ་ལ་ཡ་རྒྱ་ལོ་དོན་གྲུབ་མ་གི་པེ་ཅིན་ལ་ཡ་ཤོག་ཟེར་ལ་ལན་ཅིག་འབྱོར་འདུག་བ། རྒྱ་ལོ་དོན་གྲུབ་ཆེད་མངགས་ང་ཐུག་ག་སླེབས་བྱུང་། འགྲོ་ཆོག་ཅི་ཟེར། ང་ཚོ་དེ་ཁ་བྲལ་བྱེད་ཀྱི་མ་རེད། ང་ཚོ་དབུ་མའི་ལམ་སྒང་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་འགྲོ་རྐྱང་བྱེད། ཨ་ནི་ཕར་ཕྱིན་བྱས་ཏིང་ཞའོ་ཕིང་ཐུག་ཏིང་ཞའོ་ཕིང་ཐུག་ནས་ཕལ་ཆེར་ཆུ་ཚོད་གཅིག་གཉིས་ཤིག་སྐད་ཆ་བཤད་བྱས། ཨ་ནི་དེ་དུས་ཏིང་ཞའོ་ཕིང་གིས་འདི་བཤད་བཤད་ཡོད་རེད། རང་བཙན་མ་གཏོགས་གཞན་ག་ཡིན་ནའི་ང་ཚོ་སྐད་ཆ་བཤད་ཆོག་གི་རེད་འདུག་བཤད་རེད། འདུག་ཟེར་ད་ང་ཚོ་འབྲེལ་བ་བྱུང་བ་རེད་བ། བྱས་ནས་བོད་ལ་ཡ་ལྟ་སྐོར་འགྲོ་ཡ་དེ་འདྲའི་ཁ་ཤས་བྱུང་བ་རེད། ད་འདུག་ཟེར་ནས། དེ་དུས་80ཕལ་ཆེར་81ཡིན་འགྲོ་ཡིན་པ་ཡོད། བོད་ནས་ཚུར་ཡོང་མཁན་དེ་འདྲས། ལྷ་ས་ནས་བླ་མ་བརྒྱུད་པ་རེད། བླ་མ་བརྒྱུད་པ་ཅིག་ཡོད། ངོ་ཤེས་ལྷ་ས་ནས་དེ་ཐུག་སོང་། ད་སྐད་ཆ་བྱུང་། ཨོ་ད་ཞེ་ཐག་ཆོད་ཤག་ད་རྒྱ་མི་ཁོ་བློ་ཁོག་ནི་ཡོད། ཨ་ནི་ག་ཚོད་སྤྱང་གྲུང་ནི་ཡོད། ད་དེ་དུས་ཁྱོན་ནས་བརླག་ཁ་ཡོད་མ་རེད་ཟེར་ནས་སྡུག་སྐད་སྐྱོ་པོ་ཞེ་པོ་ཞིག་བརྒྱབ་སོང་། གཅིག་བྱས། ད་དེའི་ཡས་མས་ལ་ཡང་ངས་ཨ་མདོ་སྤོ་བོ་ཅིག་ཐུག་སོང་། གྲྭ་པ་རེད། ཨ་མདོ་སྤོ་བོ་ཅིག་ཨ་ནི་ཨེ་ཕ་ཡུལ་ལོ་རྒྱུས་བཤད་བྱས། ད་རྒྱ་མི་པའི་དྲག་གནོན་བྱས་ནས་པའི་དགོན་པ་གཏོར་བ་དང་ཅིག་མི་མང་དམར་གསོད་བཏང་བ་དེ་ཚོ་མང་པོ་ཅིག་སྡུག་སྐད་བརྒྱབ་རེད། ད་དེ་རེད་ཟེར། དེ་རེད། རྒྱ་མི་སྟོང་ཕྲག་གཅིག་བསད་པ་ཡིན་ནའི་རྫོགས་ཡ་ཡོད་མ་རེད། བོད་པ་མི་གཅིག་གཉིས་ཤི་བ་ཡིན་ནའི་ཁོ་ཉུང་འགྲོ་ཡ་རེད་བ། འདི་ལྟར་རེད། ཨ་ནི་ངས་འདི་དྲིས་པ་རེད། བོད་པ་མི་གཅིག་དང་རྒྱ་མི་མི་གཅིག་བྱས་ནས་འཛིང་རེས་བཏང་པ་ཡིན་ན་ག་འདྲ་ཡོང་གི་རེད་ཟེར་ལབ་ཡིན། ཨ་ནི་སྤོ་བོ་དེ་གིས་གད་མོ་བགད་བྱས། ཨ་དེ་འདྲ་ཡིན་ན་ད་རྒྱ་མི་ཕུང་ཕུང་བཏང་ནས་བསད་ཤོག་ཟེར་ད། དེ་རེད་དོ། ཁོ་སེམས་ཀྱི་བསམ་བློའི་འགྲོ་སྟངས་གཅིག་དེ་ནི་ཞེ་ཐག་ཆོད་བྱས་ད་ཞེ་པོ་ཅིག་སྡུག་སྐད་བརྒྱབ་སོང་། གཅིག་དེ་གིས་ཕུང་ཕུང་བཏང་ནས་བསད་ཐུབ་རེད་ཟེར་བ་དེ་རེད་བཤད། ས་མིའི་བསམ་བློ་ཟེར་དེ་འདི་ཁྱད་དེ་ང་རང་སེམས་ནང་ད་ང་ཚོ་ལུང་པ་ནས་ཤོར་སོང་། ད་ལོ་58ང་ཚོ་དེ་སྒུག་བསྡད་པ་ཡིན། ད་ཁ་སྐད་ཡོང་ཡ་མི་འདུག་ཨེ་ཁྱེད་རང་ཚོ་ཁ་ཤས་དྲན་གྱི་ཡོད་འདུག་ཅིག་ཏཱ་ལའི་བླ་མ་དབུ་མའི་ལམ་ཟེར་ཅིག་བཤད་བསྡད་པ་རེད་དེ། གྲུབ་འབྲས་ཐོན་ཡ་ཁ་སྐད་མི་འདུག་ད་ལྟ་ག་རེ་བྱུང་མ་སོང་བསམ། ཁྱེད་རང་ཚོ་ཁ་ཤས་དྲན་གྱི་ཡོད། གཞུང་པོ་མ་ད་བཤད་སོང་ང་། ང་ཚོ་བོད་ཀྱི་གནས་ཚུལ་དེ་མི་རིགས་གཅིག་གི་གནས་ཚུལ་རེད་མ་གཏོགས་ཁྱིམ་ཚང་གཅིག་གི་གནས་ཚུལ་མ་རེད་པ། བཤད་སོང་ང་། ད་དེ་འདྲ་ཡིན་དུས་བོད་མི་རིགས་རྩ་བརླག་ཁྱོན་ནས་འགྲོ་གི་མ་རེད། མུ་མཐུད་བསྡད་ཀྱི་རེད། དེ་ཡོང་ཡག་དེ་གཙོ་བོ་དེ་བོད་ཀྱི་སྐད་ཡིག་ཆོས་དང་རིག་གཞུང་དེའི་གི་ཐོག་ནས། ཉེ་ཆར་ལ་ལྷ་ས་ཡ་ཁོ་ཚོ་རང་སྐྱོང་ལྗོངས་ཀྱི་ཚོགས་འདུ་ཅིག་སར་དེ་ནས་སྐད་བྱུང་བ་རེད་ཟེར་ངས་དེ་འདྲ་གོ་སོང་། བྱས་ནས་ཨེ་ནི་ད་ཕྱི་རྒྱལ་ལ་ཡོད་པའི་བཙན་བྱོལ་བ་དེ་ཚོ་གྲས་ཤུགས་ཆེ་རུ་འགྲོ་གི་ཡིན། བྱེད་མཁན་ཨེ་ནི་རྒྱབ་སྐྱོར་བྱེད་མཁན་དེ་འཛམ་བུ་གླིང་ག་ས་ག་ནས་ཤུགས་ཆེ་རུ་འགྲོ་གི་ཡོད་པ་བཟོ་ཞིག་འདུག་ཨེ་ནི་རྒྱ་ནག་རང་ནང་ལོགས་ལ་ནང་པ་མང་དུ་མང་དུ་མང་དུ་འགྲོ་གི་ཡིན། ད་དེ་ཉེན་ཁ་རེད་ཤག་ཟེར་དེ་འདྲའི་བཤད་པའི་སྐད་ཆ་ཞིག་གོ་ཡག་འདུག་བྱས་ཙང་ཀ་ང་ཚོ་དེ་ད་གིན་ཟེར་ཡག་དེ་རེད། 59ལོ་ལ་དཔེ་དྲག་གནོན་བྱས་ནས་ཨེ་ནི་ད་ག་ནང་བཞིན་གྱི་2008ཀྱི་ལོ་ལ་ཡང་དྲག་གནོན་ཞེ་པོ་ཅིག་བྱས་པ་རེད། ད་ལྟ་དེའི་དེ་གི་དཔེ་བོད་པ་དེ་དཔེ་ད་ལོ་ད་ལངས་རྒྱུ་མེད་པ་ཡིན་བསམ་པ་ཅིག་གི་ཚོད་དཔག་བྱས་ཏེ། ཚོད་དཔག་བྱས་པ་དེ་ཞིག་བྱུང་ཡོད་མ་རེད། ང་ཚོ་བོད་པ་ག་ད་འགྱེལ་རེད་དེ་ཤི་ཡོད་མ་རེད། ཁོ་འགྱེལ་ས་ནས་ལངས་ཐུབ་པ་ཞིག་ཏན་ཏན་ཡོང་གི་རེད། ཨེ་ནི་བློ་བདེ་པོ་བྱས་ཚང་མ་བློ་བདེ་སྙིང་སྟོབས་སྐྱེད་ཅིག་སྡོད་ཨ། ཤེས་སོང་ཨ། དེ་ག་རེད། ཞིབ་འབྲི་ཡོང་བ་རེད། ཞིབ་འབྲི་འབྱོར་རེད། ད་མི་མང་དྲགས་ཞིབ་འབྲི་ག་ཚོད་འདོད་ཡ་ཡོད། ཁ། ཨོ། བྱས་འགྲིག་ཤག་ཨེ་འདང་ཡིན་ཡ། ཨེ་ནི་ང་པོར་ཏོ་ད་ལོ་80། ད་83གང་སླེབས་བསྡད་ཡོད་རེད། དེ་སོང་། ཡིན་ནའི་པོར་ཏོ་པུས་མོ་ཏོག་ཙམ་མ་བདེ་ཡོད་རེད། ང་འཇར་མན་ཅིག་ལ་ལོ་གཉིས་གོང་རེད། ངའི་སྐད་ཆ་བྱུང་། ཨ་ནི་ཁྱེད་རང་གཟུགས་པོ་ཡག་པོ་ཞིག་འདུག་ཟེར། བརྟག་དཔྱད་ཆ་ཚང་བྱས་པས་གཟུགས་པོ་ཡག་པོ་ཞིག་འདུག་ཟེར། དཔོན་པོ་འདི་ད་ཁྱེད་རང་ལོ་18་དབྱིན་ཇི་སྐད་རེད། ལོ་18་མ་རེད། ལོ་80་རེད། Not 18 years old, but 80 year old. བྱས་ཙང་ཀ་སྤོར་དོན་ཡིན་ནི། ལོ་རྒས་ཡིན་དུས་ཙང་ནས་པུས་མོའི་ཤུགས་དུ་མ་ག་ལེ་ག་ལེ་ཆག་བྱས་དེ་འགྲོ་རེད་དེ། ཁོ་ཆོས་ཉིད་རེད། ང་རེད་ས་དེ་དངོས་གནས་རེད་པ། དངོས་གནས་རེད་ཡ། བྱས་ཙང་པུས་མོ་དང་ས་དེ་བཞག་རེད། གཞན་ང་ཚང་ཚོ་ད་དུས་དུས་དུས་ལས་ཀ་བརྟག་དཔྱད་བྱེད་ཀྱི་ཡོད་རེད། གཟུགས་ཡག་པོ་ཞིག་འདུག་ཟེར་གི་བྱས་ཙང་ཨ་ནི་ང་རང་ཡིན་ཤེས་ཀྱི། ངས་བསམ་བློ་ཆ་བཞག་ན་དགའ་རོགས་བྱུང་གི་ཡོད་ད། ཤེས་སོང་ཨ། ད་དགའ་པོ་ཆགས་ནས་དཔེ་རྫིག་རྫིག་བྱས། དཔེ་རྒན་གོག་སྤོར་ཏོ་ལག་པས་ཐོགས་ཚད་ཅིག་ད་ཆགས་ཀྱི་ཡོད་མ་རེད། ཤེས་སོང་ཨ། དེ་མ་ཁྱེད་རང་ཚོ་ཤེས་ཀྱི་རེད། ཤེས་སོང་ཨ། ཟེར་ཁ་སང་རྒྱ་གར་ཤར་ལ་ང་ཕྱིན་པའི་སྐབས་ལ་ང་བསྟན་བཤིག་ཚ་པོ་ཞིག་བྱུང་བ་རེད། ཡི་གེ་ཨ་ནི་རྒྱ་གར་ནི་BJP གི་ཆབ་སྲིད་པ་ཅིག་ང་མཉམ་དུ་རེད། ཉི་མ་ཁ་ཤས་ཤིག་མཉམ་དུ་འདུག་ཡོང་བསྡད་པ་རེད། ང་གཉིས་འཆམ་པོ་རེད། གཏམ་ཞིག་ང་ད་ནི་མི་སུ་ཐུག་ནའི་ལམ་སང་འཆམ་པོ་ཆགས་ཀྱི་རེད། ཤེས་སོང་། བྱས་ངས་གང་པོ་རོ་དེ་གཟིགས་པོ་འདི་ཁྱོད་བྱེད་ཀྱི་མེད། བྱས་ཨ་ནི་ངའི་ནང་ཚགས་ལ་ཆགས། ཨ་ནི་ཞོགས་ཀས་ཅིག་ང་ཐུག་ཟེར་ན་ཁོང་ང་འཚམས་འདྲི་བྱས་རེད། ཨ་ནི་གཉིད་ག་འདྲ་ཁུག་སོང་། ཨ་ནི་ངལ་གསོ་ཡག་པོ་བྱུང་ངས་ཟེར། ཨ་ནི་གཉིད་ཆུ་ཚོད་9་ཙམ། ཆ་ཤས་ཅིག་ཉལ་གྱི་ཡོད་ཟེར། ཆུ་ཚོད་9་གཉིད་ཉལ། ཨ་ནི་ཞོགས་ཀས་ཡར་ཆུ་ཚོད་3་དང་ཕྱེད་ཀ་3་པ་ཙམ་ཡར་ལངས། ཨ་ནི་ཆུ་ཚོད་4་5་ཅིག་སྒོམ་རྒྱབ་བསྡད་ཀྱི་ཡོད། ཨ་ནི་ངའི་ཀླད་པ་དེ་སྤྱང་པོ་ཞིག་བཟོ་གི་ཡོད། ཀླད་པ་སྤྱང་པོ་བྱས་ནས་ངས་མི་ལ་ཡང་མགོ་སྐོར་གཏོང་གི་ཡོད་ཟེར། ངས་འདུག་སེ་ལབ་ཡིན། ཨ་ནི་དེའི་ལན་དེ། ཁོ་དེ་རྒྱ་གར་དཔོན་པོ་དེ་ཡིས་ཁོ་རང་ཆུ་ཚོད་6་མ་གཏོགས་གཉིད་ཁུག་ཐུབ་མེད། དེ་འདྲ་ཡིན་དུས་མི་ལ་མགོ་སྐོར་བཏང་ཐུབ་མི་འདུག་ཟེར། ཁོས་ལན་ཚ་རེད་དོ། བྱས་ཙང་ག་ད་ལོ་ཡག་ད་རྒས་ཡོང་གི་ཡོད་རེད། ད་གཟུགས་པོ་སྐྱོན་ཁྱོན་ནས་མི་འདུག་བྱས་སོང་ཨ། ཀླད་པ་ཡི་དུམ་ཐམས་ཅད་ཀྱི་བསྡད་ཡོད། བྱས་ཙང་ལོ་10་20་ཕལ་ཆེར་བསྡད་ཀྱི་རེད། 15་20་ཕལ་ཆེར་བསྡད་ཀྱི་རེད། ད་དེའི་གོང་ལ་ཡང་ང་ཚོ་ཏན་ཏན་ཅིག་བོད་དོན་བཟང་ཕྱོགས་ཀྱི་འགྱུར་བ་ཅིག་ཏན་ཏན་ཡོང་གི་རེད། ཨ་ནི་ང་རང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཐུབ་ཡག་གི་རེ་བ་ཏན་ཏན་ཡོང་གི་རེད། ཧུར་ཐག་བྱེད་ཨ། ད་གིན་ལབ་ཡ་དེ་རེད། བོད་པ་ག་པར་བསྡད་ཡོད་པ་ཡིན་ནའི་བོད་པ་ཡིན་བསམ་པའི་འདུ་ཤེས་དེ་མ་བརླག་པའི་ཐོག་ནས་ཞབས་འདྲེན་མ་ཞུ་བ། ཤེས་སོང་ཨ། བོད་པའི་མཚན་ལ་གོ་གི་ཡོད་ཅིག་སུ་ཡིན་ནའི་འོ་ད་བོད་པ་རེད། ཡག་པོ་ཞེ་དྲག་ཡོད་རེད། བློས་འཁེལ་ཆོག་གི་རེད། སྐྱག་རྫུན་བཤད་ཀྱི་མ་རེད་ཟེར་ཅིག་དེ་འདྲ་ཞིག་གོ་ད། ཁོ་བོད་པ་རེད་ད་ཏན་ཏན་རང་ཡོད་མ་རེད་ད་ཟེར་འདི་འདྲའི་མིང་མ་ཡོང་ཞིག་ཤེས་སོང་ཨ། འདུག་སེ་བྱས་འདི་སོ་སོ་བྱས་གཞན་དག་ཡིན་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཕལ་ཆེར་སྲིད་ཞིའི་གཙུག་རྒྱན་འཇིག་རྟེན་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་འདིར་ཆིབས་བསྒྱུར་གནང་བའི་གོ་སྐབས་དང་བསྟུན་བྱས་ནས་ང་ཚོ་བོད་པ་དེ་ཚོ་ལ་དམིགས་བསལ་གྱི་ཐུགས་བརྩེ་བ་ཆེན་པོའི་ཐོག་ནས་བཀའ་སློབ་ལམ་སྟོན་བཀའ་དྲིན་སྩལ་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནས་དེ་རིང་འདིར་ཕྱོགས་མཐའ་ཁག་ནས་མི་མང་པོ་ཞིག་ཅིག་ཕེབས་ཡོད་རེད། ཨ་ནི་དེ་རིང་གནམ་གཤིས་ཀྱི་རྐྱེན་པས་ང་ཚོའི་མཛད་རིམ་འདི་ལ་འགྱུར་བ་ཞིག་འགྲོ་ནས་མི་མང་དེ་ཚོ་ཞོགས་ཀའི་ཆར་པ་ནང་ལ་རེད། ཨ་ནི་དེའི་བར་དུ་ལ་ཁང་པ་ནང་ནས་ཨ་ནི་སྐུ་ངལ་ཏོག་ཙམ་འཕྲད་སོང་། དེ་ལ་དགོངས་སེལ་ཞུ་ཡ་དང་། ཨ་ནི་མཐའ་དོན་དུ་ང་ཚོ་རྒྱལ་ཁབ་བོད་རིགས་མི་མང་གི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་རླབས་ཆེན་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པ་དང་། ཨ་ནི་ང་ཚོ་འཇར་མན་བོད་རིགས་ཚོགས་པའི་ཁྱབ་ཁོངས་འོག་ལ་ཡོད་མཁན་གྱི་བོད་མི་དེ་དག་ད་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་འོག་ལ་ཤར་བསྐྱོད་བྱེད་བཞིན་ཡོད་པ་མཚོན་བྱེད་དུ་དེ་ཕྱག་རྟགས་ཆུང་ཆུང་ཅིག་འབུལ་ལམ་ཞུ་ཡ་ཡིན། མཐའ་དོན་དུ་ད་ལྟ་དེ་བོད་ཚོགས་ཁང་གི་བོད་ཁང་གི་ངོས་ནས་ང་ཚོ་བོད་མི་དེ་ཚོ་ལ་བཀའ་སློབ་གནང་ས་རིན་མེད་ཀྱི་ཐོག་ནས་འདུག་སེ་ཕུལ་རེད། དེ་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཆུ་ཚོད་འདི་ཀློག་བྱས། ཨང་ཚོ་གསལ་པོ་བྱས། ཐུགས་རྗེ་ཆེ། ཐུགས་རྗེ་ཆེ།